རྒན་ལགས་མཚན་ལ་ག་རེ་ཞུ་གི་ཡོད། ཉི་མ། དགུང་ལོ་ག་ཚོད། ལོ། ག་ཚོད་རེད་ཟེར་མཁན། 78། ལུང་པ་ག་ནས་ཡིན། ལུང་པ་འབའ་པ། ངས་དང་པོ་གྲྭ་པ་བྱེད་དུས་དགུང་ལོ་ག་ཚོད་ཡིན། དང་པོ་ལོ་15་ལ་བྱས། ཕ་ཡུལ་ལ་དགོན་པ་ལ་བཞུགས་ན་ཕ་ཡུལ་ལ་དགོན་པ་ལ་སློབ་ཚན་ག་རེ་ག་རེ་ཡོད་ན། ཕ་ཡུལ་ལ་དགོན་པ་ལ་དེ་ནས་དང་པོ་ཡར་འཛུལ་ནས་དེ་ནས་དཔེ་ཆ་ཟིན་ཡ་མ་དཔེ་ཆ་ཟིན་ཡ་རེད། དེ་ནས་དཔེ་ཆ་ཟིན་གི་རེད། རྒྱུགས་སྤྲད། དེ་ནས་ད་གསང་བ་འདུས་པ་དང་འཇིགས་བྱེད་དང་བདེ་མཆོག་དེ་ཚོ་གང་ག་ཕ་ཡུལ་རྒྱུགས་སྤྲད་གི་རེད། ཕ་ཡུལ་ལ་དགོན་པ་ལ་གྲྭ་པ་མང་པོ་འདུག་ཨོ། ཕ་ཡུལ་གྲྭ་པ་80་ཡོད་རེད་དེ། ཕ་ཡུལ་གྱི་དགོན་པ་དང་རྒྱུད་སྨད་གྲྭ་ཚང་དེ་འབྲེལ་བ་ཡོད་ར། འབྲེལ་བ་ཡོད་རེད། དེ་ནས་རྒྱུད་པ་ནང་གྲྭ་པ་རྒན་པ་དེ་རྒྱུད་པ་ནང་ནས་མར་འོང་ནས་ནི་དགོན་པ་ནས་ཞུགས་མཁན་མང་པོ་ཡོད་རེད། བོད་ལ་ཡར་འགྲོ་བོད་ལ་ཡར་འགྲོ་ནས་དེ་ནས་རྒྱུད་པ་ནས་ཞུགས། རྒྱུད་པ་ནང་ནས་མར་ཡོང་ནས་དེ་ནས་ཡང་ཕ་ཡུལ་དགོན་པ་འདེབས་མཁན་དེ་ནས་ནི། ཁོ་དེ་ཚོ་དགེ་རྒན་བྱེད་དགོས་རེད་བ། ཨོ་ལེ་རེད། དཔེ་ཆ་ཁྲིད་ཡ་འདྲ་བོ། ཨོ་ལེ་རེད། ད་ཅིག་འདོན་པ་འདོན་ཡ་འདྲ་དེ་ཚོ་གང་ག་ད་ཡང་ནི་བླ་མ་རྒྱུད་པ་གིས་བྱེད་ཀྱི་རེད་མི་འདུག་ད་འདོན་ལྷུག་ད་ང་ཚོ་ནི་བླ་མ་དབང་འདུས་ཚིག་དེ་ད་དེ་ཚོ་གང་ག་རྒྱུད་པ་ནས་འཛུལ་ནས་ནི་མར་འགྲོ་ནས་དེ་ནས་བྱེད་ཀྱི་རེད། རྒྱུད་པའི་གྲྭ་པ་ཚོ་དགེ་རྒན་བྱས་བླ་མ་དབང་འདུས་ཚང་མ་བྱེད་ཀྱི་རེད། བྱེད་ཀྱི་རེད། བྱང་འདྲེན་དང་བྱ་དཀའ་ཐུབ་བྱེད་ཀྱི་རེད། བྱང་འདྲེན་བྱས་དགེ་བསྐུལ་ལ་ཡ་དང་བླ་མ་དབང་འདུས་བྱས། ཨ་ནི་དགེ་བསྐུལ་དུ་ཡང་གང་ག་ལོངས་ཤོར་རེད། ད་བླ་མ་དབང་འདུས་ཚིག་དང་ཅིག་བྱང་འདྲེན་ཚིག་དེ་བླ་མ་རྒྱུད་པ་མི་འདུག་བྱས་ཡོད་མ་རེད། དཔེ་ཁྲིད་འདྲ་བོ་དེ་ཚོ་ཁོ་ཚོས་ཁྲིད་དགོས་རེད། རེད་རེད། དཔེ་ཆ་སྟེང་དུ་གང་ག་ཁྲིད། རྒན་ལགས་རྒྱུད་སྨད་གྲྭ་ཚང་ལ་འཛུལ་ནས་ག་འདྲ་འཛུལ་ཡིན། ཨ་ནི་ད་ང་ཚོ་ཡར་ཕ་ཡུལ་ནས་ཡར་འོང་ནས་བོད་ལ་སྟོན་པ་དཔེ་ཚང་བསྡད་ཀྱི་རེད། ཡང་དཔེ་ཚང་བསྡད་ན་མ་གཏོགས་ཡང་ཁ་འདོན་འཛུལ་ཆོག་མ་རེད། དཔེ་ཚང་ལོ་གསུམ་བསྡད་དེ་རྒྱུད་པ་ནས་ཡར་འཛུལ་ཡིན། ལོ་25་ལ་རྒྱུད་པ་ནས་ཡར་འཛུལ་ཡིན། རྒྱུད་པ་ནས་ལོ་དྲུག་བསྡད་རེད་བ། ལོ་དྲུག་བསྡད་ནས་ལོ་བདུན་པ་ནས་དེ་ནས་ཚོ་རྒྱ་གར་ལ་ཆོས་ཐོག་སླེབས་པ་རེད། རྒྱུད་སྨད་གྲྭ་ཚང་རེད་ན་དེ་ག་འདྲ་འདུག་ཨོ། དང་པོ་རྒྱུད་སྨད་ལ་འཛུལ་ནས་རྒྱུད་སྨད་གྲྭ་ཚང་ལ་བསྡད་ཀྱི་ཡིན་བསྡད་ཀྱི་མེད་ག་འདྲ་བསམ་སོང་། དེ་ནས་ད་རྒྱུད་པ་ནས་འཛུལ་དེ་ནས་རྒྱུད་པ་ཕྱག་བཞེས་དེ་ཚོ་གང་ག་ཡག་པོ་ཅིག་ཤེས་སོང་ན་དེ་ནས་མར་ཕ་ཡུལ་མ་འགྲོ་ནས་དེ་འགྲོ་དགོས་ས་ནས་དེ་འདྲ་དྲན་སོང་། དེ་ནས་མར་འགྲོ་ལུགས་བྱུང་མ་སོང་། དེ་ནས་ཚུར་སླེབས་པ་ལ་རྒྱ་གར་སླེབས་པ་ལ། རྒྱུད་པ་གྲྭ་ཚང་དེ་སྒྲིག་ལམ་ཆེན་པོ་ར། རེད། རྒྱུད་པ་ལོ་དྲུག་ལ་ཆོས་ཐོག་བསྐོས་རེད་ན་ལོ་བདུན་པ་འགོ་དེ་དེ་ནས་ཨ་ནི་ཚོ་རྒྱ་གར་ཆོས་ཐོག་སླེབས་པ་ལ། ཆོས་ཐོག་ལ་ཕེབས་དགོས་ཡ་དེ་ག་རེ་བྱས་ནས་ཆོས་ཐོག་ལ་ཕེབས་དགོས་རེད། ཕ་བོད་ལོ། བོད་ལ་ནི་ཆོས་ཐོག་དེ་དེ་ནི་བྱས་དང་མ་གཏོགས་ཅིག་བསྡད་ས་ཡོད་མ་རེད། དེ་ནས་དང་པོ་ཞོལ་དང་པོར་འགྲོ། དེ་ནས་མར་འགྲོ། ཡང་ཞོལ་དང་པོར་ཡར་འོང་། དེ་ནས་ཕར་འགྲོ་ནས་འཕན་པོ་ནས་འགྲོ། ཨ་ནི་ཡང་དེ་ནས་མར་འོང་ནས་དེ་ནས་ཨ་ནི་ཚལ་ཆོས་ཐོག་ཟེར་མི། བདེ་ཆེན་ཆོས་ཐོག་ཟེར་མི་ཚལ་ཆོས་ཐོག་ཟེར་མི་དེ་ཚུགས། དེ་ནས་ཡང་ཚལ་ཆོས་ཐོག་ཚུགས་ནས་དེ་ནས་ཨ་ནི་མར་ཡོང་ནས་དེ་འབྲས་སྤུངས་ལ་འགྲོ། ཨ་ནི་སེ་ར་ལ་འགྲོ། དེ་ནས་ཆུ་མིག་ལུང་ཟེར་མི་དེ་ཡར་འགྲོ་དགོས་རེད། ཆུ་མིག་ལུང་ལ་ཟླ་བ་ཕྱེད་གཉིས་བསྡད། དེ་ནས་མར་འོང་ནས་དེ་ནས་ལྷ་ས་སླེབས་ནས་དེ་ནས་འཇིགས་བྱེད་ཆོས་ཐོག་ཟེར་མི་ཚུགས། དེ་ཡང་དེ་བར་དུ་ལ་བདེ་ཆེན་སྟོན་ཆེན་ཟེར་མི་དེ་ཚུགས། དེ་ནས་མར་འོང་ནས་གསང་འདུས་ཆོས་ཐོག་ཡང་ཟླ་བ་གཉིས་སུ་ཚུགས་ཀྱི་རེད། དེ་ནས་དེ་ཚུགས་ཚར་དུས་ནས་ཡང་དགའ་ལྡན་ཆོས་ཐོག་ཡང་འགྲོ་གི་རེད། དགའ་ལྡན་ལ་འགྲོ། དགའ་ལྡན་ནས་མར་འོང་ནས་ནི་བདེ་ཆེན་ཆོས་ཐོག་རེད། ད་ད་ལྟ་བདེ་ཆེན་ཆོས་ཐོག་གི་ཚུལ་འདི་རེད། ཨ་ནི་ད་ད་རིང་ཡང་དེ་ནི་འབྲས་སྤུངས་འགྲོ་གི་རེད། འབྲས་སྤུངས་ལ་སྡེ་ལྔ་བརྒྱབ། དེ་ནི་ཞག་པོ་གཉིས་གསུམ་བསྡད་ནས་དེ་ནི་མར་འོང་ནས་འདི་ལྷ་ས་ལ་སྨོན་ལམ་ཆོས་ཐོག་ཚུགས་གི་རེད། སྨོན་ལམ་ཆེན་དུ་ཚུགས། སྨོན་ལམ་ཆེན་དུ་ད་ཞག་པོ་ཟླ་བ་གཅིག་ལྷག་ཙམ་ཡོད་རེད། དེ་ནས་ཡང་ཞོལ་དུ་ཡང་འགྲོ་དགོས་ས། དེ་འདྲ་འགྲོ་དུས་མ་དེ་ཅིག་བསྡད་ས་ཡོད་མ་རེད། ཆོས་ཐོག་རེ་རེ་ཡིན་ན་འདི་གནས་རྩ་ཆེན་པོ་ཞིག་ཡོད་ར། རེད་རེད། ད་ཆོས་ཐོག་འགྲོ་དུས་སོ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 ་གི་རྡོར་དྲིལ་སོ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 ་ཁྱེར་ནས་འགྲོ་དགོས་རེད་མ་གཏོགས། དེ་ནི་དེ་འདྲའི་དེ་སེ་ཆེན་ལ་སྐྱེས་ཡོད་དེ་དེ་འདྲ་འགྲོ་ཆོག་མ་རེད། རྡོར་དྲིལ་སོ་སོ་ཁྱེར་ནས་ཡར་འགྲོ་ནི་ནི། ཨ་ནི་ད་ལྷ་ས་ནས་ཞོལ་ལ་འགྲོ་ན་འདི་ཉི་མ་གཅིག་དང་ཕྱེད་ཀ་ཞིག་འགྲོ་དགོས་རེད། ཆུ་མིག་ལ་འགྲོ་ན་ཉི་མ་གཉིས་ཙམ་འགྲོ་དགོས་རེད། ལམ་ཁ་ཐག་རིང་པོ་རེད། དེ་མར་ཡོང་དགོས་རེད། དེ་འདི་འདྲ་བྱས་ནས། ཨ་ནི་འདི་པ་བསྡད་ས་ཡོད་མ་རེད། ད་གཅིག་བསྡད་ས་ཡོད་མ་རེད། ད་འདི་པ་མིན། ཨ་ནི་དེ་ནས་འགྲོ་ས་ཡོད་མ་རེད་བ། དེ་ནི་ད་བསྡད་ས་གཅིག་བསྡད་འདུག་ག་ན་དེ་ཡང་བོད་བསྡད་ས་གཅིག་བསྡད་ཡོད་མ་རེད། འགྲོ་དགོས་རེད། ལམ་ཁ་ནས་ཕེབས་ན་དཀའ་ལས་ཡོད་ར། དཀའ་ལས་ཡོད་རེད། སོ་སོ་སོ་རྡོར་དྲིལ་དང་སོ་སོ་སོ་གང་ཁྱེར་དགོས། ཡོ་བྱད་སོ་སོ་གང་ཁྱེར་ནས་འདི་འགྲོ་དགོས་རེད། ད་སྣུམ་ཟས་སུ་དྲིན་དུ་སྣུམ་ཟས་ཆུ་ལྒ་ལེན་དང་དེ་ཟླ་གང་། ཨ་ནི་ད་ཟ་ཡག་གི་ད་འདི་ཚོ་གང་ཁྱེར་ནས་འགྲོ་དགོས་རེད། རྒན་ལགས། རྒྱུད་སྨད་གྲྭ་ཚང་དེ་གསང་བ་འདུས་པའི་གྲྭ་ཚང་དེ་ཟེར་གྱི་ཡོད་རེད་དེ། ཨོ། རྒྱུད་སྨད་གྲྭ་ཚང་དེ་གསང་འདུས་གྲྭ་ཚང་དེ་ཟེར་གྱི་ཡོད་རེད་དེ། རེད་རེད། རྒྱུ་མཚན་དེ་ག་རེ་ཡིན་ན། ད་དེ་རྒྱུ་མཚན་ནི་སྤྱིར་བཏང་ནི་གསང་བ་འདུས་པ་ནི་གཙོ་བོ་དེ་ནི་རྒྱུད་ཐམས་ཅད་ཀྱི་རྒྱལ་པོ། རྒྱུད་ཐམས་ཅད་ཀྱི་རྒྱལ་པོ་ཟེར་ཡིན་ཙང་དེ་ནི་དཔེ་ཡིན། ནི་ད་མདོ་སྔགས་ལམ་གཉིས་ལ་དེ་མ་བརྟེན་ནས་མ་སངས་རྒྱས་ས་ཡོད་མ་རེད་བ། མདོ་སྔགས་ལམ་གཉིས་ལ་ད་དེ་ནི་ཕ་རྒྱུད་གསང་བ་འདུས་པ་དང་མ་བདེ་མཆོག་མ་རྒྱུད་བདེ་མཆོག་དང་། དེ་ནས་དགོས་དུ་དེ་ནི་འཇིགས་བྱེད་དུ་དེ་སོང་མ་ཐུབ། གཞན་དག་ནི་མེད། མི་དགོས་བྱས། དེ་ནི་གསང་འདུས་གཙོ་བོ་བྱས། གསང་འདུས་གཙོ་བོ་ཡིན་དགོས་ག་རེ། ཨའོ། གསང་འདུས་གཙོ་བོ་གནང་དགོས་འདྲ་བོ་ནི། གསང་འདུས་གཙོ་བོ་གནང་དགོས་ནི་ནི། ད་སྤྱིར་བཏང་གི་ཆེད་དུ་ཨ་འདི་ག་ལ་འཚང་རྒྱ་བ་ལ་དེ་ནི་བྱས་ཙང་། སྒྱུ་ལུས་འོད་གསལ་གཉིས་དགོས་དགོས་རེད་བ། སྒྱུ་ལུས་གཙོ་བོ་དེ་དེ་ནི་བྱས་ཙང་གསང་བ་འདུས་པ་རེད་བ། སྒྱུ་ལུས་གདམ་དགོས་རེད་བ། ད་འོད་གསལ་དེ་དེ་གི་དེ་ནི་གྲོགས་དེ་འགྲོ་དགོས་ཡོད་ཙང་དེ་ནི་བདེ་མཆོག་དེ་རེད། བདེ་མཆོག་ཉམས་སུ་ལེན་དགོས་རེད། གསང་བ་འདུས་པ་ཉམས་སུ་ལེན་བྱས་ཙང་སྒྱུ་ལུས་ཀྱི་གཙོ་བོ་དེ་ནི། སྒྱུ་ལུས་གདམ་ལ་འདི་གཙོ་བོ་དེ་ནི་གསང་བ་འདུས་པ་ཉམས་ལེན་བྱས་ན་མ་གཏོགས་སྒྱུ་ལུས་གཙོ་བོ་མེད། དེ་འདི་གསང་བ་འདུས་པ་རེད། ཨ་ནི་བདེ་མཆོག་དེ་བྱས་ཙང་ད་དེ་འོད་གསལ་དེ་དེ་ནི་བདེ་མཆོག་རེད་བ། ད་འཇིགས་བྱེད་དེ་དེ་ནི་དེ་ཡི་ཨ་ནི་འདི་འགྲོ་བ་ལ་ཡང་དེ་ནི་བར་ཆད་འདྲ་དེ་འདྲ་མེད། དེ་འདྲའི་གི་དེ་ནི་འཇིགས་བྱེད་ལ་བསྟེན་གྱི་རེད། ཨ་ནི་མགོན་པོ་ཆོས་རྗེ་ཉིད་ནི། ད་སྲུང་མ་མགོན་པོ་ཆོས་རྗེ་ཉིད་ཅན། ཨ་ནི་སྒོས་ཀྱི་དེ་ནི་དམ་ཅན་བསྟེན་དགོས་རེད། དམ་ཅན། སྲུང་མ་ཚོ་དེ་ནི་མགོན་པོ་ཆོས་རྗེ་ཉིད་གཙོ་བོ་བྱས། དེ་གི་སྒོས་ཀྱི་དེ་ནི་དམ་ཅན་བསྟེན་དགོས་རེད། ད་དང་པོ་སྔོན་མ་ལ་དེ་ནི་གསང་བ་འདུས་པ་ལྷ་མོ་བསྟེན་དགོས་རེད་ཟེར་གྱི་འདུག་ཟེར། ལྷ་མོ་བསྟེན་ནས་ལྷ་མོ་དེ་དེ་ནི་ཅིག་ང་ཚོ་ཆུ་ཅིག་ཕར་བསྐོར་གཏོང་དགོས་རེད། བསྐོར་གཏོང་དུས་ལ་དེ་ནི་ཕྱག་རྡོར་བ་དང་དུང་མཁན་དང་དེ་ཚོ་ཆུ་ལ་མར་ཟག་རེད་ཟེར་གྱི་ཡོད་རེད། ཆུ་ལ་མར་ཟག་ནས་དེ་ནི་ཅིག་བླ་མ་དེ་མཁན་པོ་དེ་དེ་ནི་རྟོགས་པ་མཐོན་པོ་ཡིན་ཙང་དེ་ལྷ་མོ་དེ་དེ་ཁྱོད་རང་པས་ཕྲག་དོག་ཚ་པོ་རེད་འདུག་ཟེར། དེ་འདྲའི་ང་ལ་སྲུང་མ་མི་དགོས་ཟེར་ནས་ནི་མ་གཡུག་རེད་ཟེར། དེ་འདྲའི་བཤད་སྲོལ་ཡོད་རེད་ད་ནི། ཨ་ནི་ད་དགའ་ལྡན་བྱང་རྩེ་གི་རྗེས་ནས་དགའ་ལྡན་བྱང་རྩེ་ལ་གི་དེ་ནི་གནས་ཚུལ་གསང་ལྷ་མོ་ཞེས་པ་ཞིག་ནི་བཞི་པ་དེ་མ་དེ་དེ་ནི་ད་དེ་ཞིག་ལ་དེ་ནི་དམ་ཅན་བསྟེན་དམ་ཅན་བསྟེན་རེད། དེ་འདྲའི་བཤད་སྲོལ་རེད་ད། དམ་ཅན་དེ་རྒྱུད་སྨད་གྲྭ་ཚང་གི་ཟུར་མ་ག་འདྲས་ཆགས་སོང་། ཨོ། དང་པོ་དེ་ཁྲི་ཆེན་དབང་ཕྱུག་དེ་སུ་མི་ཅིག་དེ་གི་དེ་དམ་ཅན་དེ་ཆུ་མིག་ལུང་ལ་ནི་མ་མི་འདི་མ་བརྗེད་དེ་མ་འདི་ལས་ཤོར་ནས་ནི་གཙོ་བོ་ཆུ་མིག་ལུང་ཡོད་དེ་དམ་ཅན་དེ། ཐེངས་དང་པོ་དེ་ག་འདྲས། ཨོ། ཐེངས་དང་པོ་དེ་དམ་ཆེན་དང་ག་འདྲ་ཕེབས། དེ་དང་དེ་དུས་ཁྲི་ཆེན་ངག་དབང་ཆོས་ལྡན་ཟེར་མི་དེ་བླ་མ་འོང་དུས་བྱས་ནས་དེ་དུས་བསྟེན་རེད་ཟེར་གི་རེད་ད། ཡིན་ལ་གསང་བ་འདུས་པའི་དཀྱིལ་འཁོར་དེ། གསང་བ་འདུས་པའི་དཀྱིལ་འཁོར་རྡུལ་ཚོན་དཀྱིལ་འཁོར་དེ། ཐེངས་དང་པོ་ག་འདྲ་བྱུང་སོང་། རྡུལ་ཚོན་དཀྱིལ་འཁོར་དེ་དང་པོ་གྲྭ་ཚང་ལ་བྱུང་སྟངས་དང་ཆགས་སྟངས་དེ། གསང་བ་འདུས་པའི་རྡུལ་ཚོན་དཀྱིལ་འཁོར། ད་དང་པོ། དང་པོ་ཁོ་རེ་སྲོལ་གཏོད་མཁན་ལ། རྗེ་རིན་པོ་ཆེ་གི་མར་དེ་ནས་རྗེ་བཙུན་ཤེས་རབ་སེང་གེ་ལ་དེ་ནས་བྱས་ཙང་སྔགས་ཀྱི་འཆད་ཉན་བྱེད་མཁན་སུ་ཡོད་ཟེར་ཏེ་དེ་ནས་འགྲེལ་པ་ཞིག་དང་དེ་ནས་ཕྱག་གནང་ད་དེ་ཉང་དེ་རྒྱུད་འཛིན་ཐུབ་མཁན་སུ་ཡོད་ཟེར་ནས་ཤེས་རབ་སེང་གེ་གིས་དེ་ནས་དེ་ངས་མཛད་ཆོག་ཟེར་ནས་དེ་ནས་ཨ་ནི་དེ་དུ་གང་ག་བཏང་རྒྱུ་བྱེད་ཅིག་དེ་ཤེས་རབ་སེང་གེ་གིས་དེ་ལ་འགྲེལ་པ་ཞིག་དང་དང་རྗེ་ཆོས་རྗེ་གིས་དེ་ཐོ་ཡོར་དང་དེ་འདྲའི་ཕྱག་མཚན་འབུམ་མ་གནང་ན་ཁྱེད་རང་བདག་པོ་ཁྱེད་རང་ཡིན་ཟེར་ནས་འདི་པོ་བྱས་དང་ད་གསང་འདུས་པ་དེ་དེ་ནི་གཙོ་བོ་བྱས་ནས་ཉམས་སུ་ལེན་དེ་ད་དེ་རེད་ནས་གསང་འདུས། གསང་འདུས་དང་། གསང་འདུས་དེ་དང་པོ་ནི་གསང་འདུས་རྐྱང་རྐྱང་ཡིན་པ་རེད། གཞུག་མ་དེ་རེད་ཅིག་ལ་དེ་ནི་ཡང་བདེ་མཆོག་བདེ་མཆོག་བྱས། ཉིས་བརྒྱ་དང་གསང་འདུས་ནི་དང་པོ་ནི་ཡིན་ས་རེད། བདེ་མཆོག་དེ་ཡང་གཞུག་ལ་དེ་ནི་གཞུག་ལ་ཉམས་སུ་ལེན་འདུག་དེ་འདྲའི་ནི་ཡིན་ས་རེད། དེ་ནི། བོད་ལ་ཡིན་ན་གསང་བ་འདུས་པའི་དཀྱིལ་འཁོར་དེ་ག་འདྲ་བླུག་གི་ཡོད་རེད། ཡང་ན་དཀྱིལ་འཁོར་དེ་ནི་ད་རྡུལ་ཚོན་བླུག་དགོས་རེད། རྡུལ་ཚོན་བླུག་མཁན་དེ་ནི་ངོ་མ་བོད་ལ་ཡིན་ན་ཅི་ཡ་ཐིགས་པ་དང་དེ་ཚོ་ཡར་སློང་ཡ་དེ་ཚོ་དེ་ནི་རྒྱུ་སྨད་མ་གཏོགས་གཞན་དག་ལ་སློང་གི་ཡོད་མ་རེད། གསང་བ་བྱེད་དགོས་རེད། ད་ནི་དེ་བ་རྒྱ་གར་སླེབས་ཙང་ནི་དེ་ནི་གསང་དེ་མ་རེད་རེད། དེ་ནི་ག་ས་ག་ལ་ལུས་ནི་དེ་ཆེ་ཆེ་དང་ཆེ་དེ་ནི་འདིར་ག་ག་ལ་ལུས་ཤར་མ་ནི་ཡིན། བོད་ལ་ཡིན་ན་ཡུལ་དགོན་སོ་སོ་ལ་ནི་རྡུལ་ཚོན་ཡོད་རེད། དེ་རྡུལ་ཚོན་ཡོད་ན་ལ་རྟག་པ་སློང་ཨེ་དེ་ཐིགས་པ་སློང་ཡ་དང་དེ་འདྲ་བྱས་ནི་ཡོད་མ་རེད། ཨ་ནི་རྒྱུ་པ་ཁོ་རང་གིས་རྡུལ་ཚོན་བླུགས་དུས་ལ་དེ་ནི་ཐིགས་པ་སློང་དེ་འདྲ་བྱས་པ་དེ་ལ་དུ་དུ་མ་བྱས་པ་སུ་གཅིག་འོང་ས་ཡོད་མ་རེད། གསང་བ་ཞེ་པོ་བྱེད་དགོས་རེད། ད་ལྟ་ནི་ད་ལྟའི་དུས་ཀྱི་གང་ག་ལ་བ་ཆགས་ས་རེད་བ། མི་མང་འདི་ཚོ་བོད་ལ་ཡིན་ན་མི་མང་འདི་ཚོ་དཀྱིལ་འཁོར་དེ་མཇལ་ག་ཡོང་གི་ར། ཨའོ། མི་མང་དཀྱིལ་འཁོར་མཇལ་ག་ཡོང་གི་རེད་ཟེར། མི་མང་དཀྱིལ་འཁོར་འདི་འདྲ་ཡོད་མ་རེད། མི་མང་དཀྱིལ་འཁོར་ཡོད་མེད་དཀྱིལ་འཁོར་ཁོ་རང་འདི་བདག་འཇུག་ནི་མ་འདོན་ལེན་འདོན་ལེན་འདི་དེ་ཚོ་འདོན་དེ་མ་ཆོས་ལ་ཅིག་དེ་འདྲ་མ་གཏོགས་སུ་གཅིག་ལ་བསྟན་ས་ཡོད་མ་རེད། སྤྱིར་བཏང་དུ་བོད་ལ་ཡིན་ན་འཇུག་པའི་ཚོགས་ལ་ཡང་དེ་ནི་སྐྱེ་དམན་ཁྱོན་ནས་ཡོང་ཆོག་གི་མ་རེད། སྐྱེ་དམན་མགོན་ཁང་དང་ཚོགས་གཉིས་ལ་རྒྱན་འཇོག་མཁན་ཡིན་ན་ལ་དེ་ནི་ཨ་བོ་མ་གཏོགས་དང་དེ་འདྲ་གྲྭ་པ་དེ་འདྲ་མ་གཏོགས་སྐྱེ་དམན་ཁྱོན་ནས་ཡོང་ཆོག་གི་མ་རེད། ད་དེ་བ་ལ་ནི་གང་ག་དེ་ཡང་མི་སེར་རེད་འདྲ་མ་གཏོགས། བོད་ལ་ཡིན་ན་ཁྱེད་རང་ཚོ་ས་དེ་ག་ནས་རག་གི་རེད། ཨའོ། རྡུལ་ཚོན་དེ་ག་ནས་རག་གི་རེད། རྡུལ་ཚོན་གྱི་ས་བརྗོད་རོགས་གྱིས། ཨོ། རྡོ་རྡུལ་ཚོན་ག་ནས་རག་གི་རེད། འདི་འདི་ས་དེ་ཆུ་མིག་ནས་སུ་མ་ཐུབ་པ་ཡོད་རེད། དེ་བ་ཚོ་བསྐོར་ནས་ཨ་ནི་ནུ་མ་ནིང་དུ་ཆུ་དེ་ནི་མ་རྫོགས་དེ་ཚོན་ཀྱང་དེ་ནི་མ་ཁེན་ལ་ས་ལུག་གི་ཆུ་མིག་ལ་མ་ཐུབ་ཡོད་མ་རེད་དོ་དེ། ཚོན་དེ་ག་འདྲས་བཏང་གི་ཡོད། ཨའོ། ཚོན། ཚོན་ས་ཡི། ཚོན། ཚོན་གཏོང་སྟངས་ཁོ་རང་ནི། ས་དང་པོ་དཀར་པོ་རེད་བ་ནི་དཀར་པོ་ལ་དེ་ནི་ཚོན་དམར་པོ་གཏོང་དགོས་ན་དམར་པོ་གཏོང་། སེར་པོ་གཏོང་དགོས་ན་སེར་པོ་གཏོང་། ཨ་ནི་ཡང་དེ་སེར་ཆ་དང་དེ་དེ་བཟོ་དགོས་ན་དེ་ག་ག་དེ་རེད་དེ་དེ་ཚོན་ཁོ་རང་གིས་བཟོ་ནི། ཆུ་མིག་ལ་ནི་མ་ཁེལ་བ་ནི། དེ་ནི་ཨ་ས་ལ་དེ་བླུག་དགོས་མ་འདུག་རྒྱུད་སྨད་གྲྭ་ཚང་ལ་ར་གཏོར་མ་དེ་རིགས་མི་འདྲ་བ་མང་པོ་ཡོད་རེད་ས། གཏོར་མ། གཏོར་མ། ཁ་ཤས་དམར་མོ་ཡིན་ན་ཁ་ཤས་དཀར་པོ་ཡིན་ན་དེའི་རྒྱུ་མཚན་ག་རེ་རེད། ད་དེ་ཀུན་ནི་སྤྱིར་བཏང་གི་ཀུན་ནི་ཞི་བ་དང་དྲག་པོ་དེ་འདྲའི་ཆེད་དུ་ནི། ཞི་བ་འདི་ནི་གསང་བ་འདུས་པ་ཡིན་ན་ནི་ཞི་བ་ཡིན་ནི། ནི་དཀར་པོ་བཟོ་ནི། ད་བདེ་མཆོག་དེ་ནི་ཞི་བ་ཡིན་ན་དཀར་པོ་དེ། ད་འཇིགས་བྱེད་འདི་དེ་ནི་ད་དྲག་པོའི་ལས་གཙོ་བོ་འཇིགས་བྱེད་ཡིན་ཙང་དེ་ནི་དམར་པོ་བཟོ་གི་རེད། ཡིན་དུས་ཆེ་ཆུང་འདྲ་མི་འདྲ་ཡོད་རེད། ཨ་ནི་བཟོ་ལྟ་འདྲ་མི་འདྲ་ཡོད་རེད་དེ། བཟོ་ལྟ་ནི་ད་ཁོ་རང་ཡང་གསང་བ་འདུས་པ་ལ་ཁོ་རང་ཡང་དཀར་པོ་ཡང་བཟོ་ནི་དེ་ལ་པད་འདབ་རྒྱག་གི། བདེ་མཆོག་ལ་ཡང་དེ་སྐེད་པ་ལ་ཕར་དེ་ནི་ སྤྲད་དགོས་ད་དེ་འདྲའི་ཁོ་རང་ཡོང་ནི་ཆ་རྒྱུས་མི་འདྲ་བ་རེད་མོ། ཨ་ནི་ད་འཇིགས་བྱེད་ཡིན་ན་ནི་དེ་ནི་དམར་པོ་ལེ་ལེ་བཟོ་ནི་དེ་ནི་བྱས་དེ་ནི་ཅི། ཡང་གྲྭ་ཚང་གི་འདི་ནི་ཡིན་ན་ནི་སྙིང་འཛུགས་མ་ཟེར་མི་དེ་བཟོ་ནི་དེ་ནི་བཟོ་གི། འཇིགས་བྱེད་ལ་སྙིང་འཛུགས་མ་བཟོ་ནི། ཡིན་གཏོར་མ་ཁ་ཤས་ཡིན་ན་ཚེ་ཡོད་ར་ཁ་ཤས་ཚེ་ཡོད་མ་རེད། དེ་ག་རེ་ཡིན་ན། དེ་ལྟ་ཡོད་མ་འདི་དེ་གོ་སོང་གོ་ས་ཐོབ་མིན་གྱི་ཆེད་བཟོ་ནི་རེད་ད། ད་དཔེར་ན་དམ་ཅན་དང་། དམ་ཅན་དེ་ཚོ་ལ་ཡང་རྩེ་ཡོད་རེད། དམ་ཅན་དེ་ཁོ་འཇིག་རྟེན་པའི་ཆོས་བཟུང་བ་རེད་བ། བྱེད་པོ་དེ་འདས་པའི་ལྷ་དེ་ནི། འཇིག་རྟེན་ཁོ་དེ་ནི། འཇིག་རྟེན་ལས་འདས་པའི་ལྷ་རེད་བ། ཁོ་འཇིག་རྟེན་པའི་ལྷ་དང་དེ་འདྲའི་གི་ཆེད་དུ་བཟོ་ནི་རེད། གཏོར་མ་བཟོ་སྟངས་འདི་བོད་ལ་གཏོར་མ་བཟོ་སྟངས་ཨ་ནི་རྒྱ་གར་ལ་གཏོར་མ་བཟོ་སྟངས། དེ་གཅིག་པ་རེད་ལ། ཁྱད་ཆེ་ནི་ཡོད་མ་རེད། ད་འདོན་པ་འདོན་ཡག་ལ་ཅིག་དེ་ཚོ་གཅིག་པ་རེད། བོད་ལ་ག་འདོན་ན་དེ་ག་འདོན་དགོས་རེད། གཏོར་མ་བཟོ་སྟངས་དང་ཅིག་དེ་ཚོ། སྦྱིན་སྲེག་གི་ན། ཨའོ། སྦྱིན་སྲེག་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 བླུག་ཡ་ཡོད་རེད་བ། འོ་དེ་དྲི་བ་དྲིས། སྦྱིན་སྲེག་བླུག་ཡ་ཡོད་རེད། དེ་ཕུད་རྫས་དེ་བོད་ལ་ཡིན་ན་ནི་རྒྱ་གར་ལ་ཡིན་ན་གཅིག་པ་གཅིག་རྐྱང་ཨ་རེད། ད་ནི་འདི་སོ་སོ་འདི་ནི་འཇིགས་བྱེད་ལ་ཡིན་ན་ནི་ཞི་བ། རྒྱས་པ། དྲག་པོ། དབང་ཟེར་ནས་ཞེ་དྲག་བཞི་ཡོད་རེད། བཞི་ལུགས་རེད། ད་བདེ་མཆོག་དང་གསང་བ་འདུས་པ་གཉིས་ལ་ནི་ཞི་བ་དང་རྒྱས་པ་གཉིས་མ་གཏོགས་ཡང་དབང་དང་དྲག་པོ་དེ་ཚོ་ཡོད་མ་རེད། ཁོ་རང་ད་དེ་ཁོ་རང་ཡི་དམ་ཁོ་རང་གི་དེ་ནི་བྱེད་ལས་སོ་སོ་རེད་བ། དེ་ནི་གསང་བ་འདུས་པ་དང་བདེ་མཆོག་གཉིས་ཀྱི་དེ་ནི་དྲག་པོ་མན་ཆད་ཡིན་ཙང་དེ་ནི་དེ་ཚོ་དབང་དང་དྲག་པོ་གཉིས་ཡོད་མ་རེད། ཡིན་སྲིད་ཡོད། ནི་འཇིགས་བྱེད་ལ་དེ་ནི་ཞི་བ་བྱེད། རྒྱས་པ་བྱེད། དབང་དྲག་པོ་སོགས་གཞན་འགའ་ཡོད་རེད། ཞི་རྒྱས་དབང་དྲག་བཞི། སྦྱིན་སྲེག་བོད་ལ་ནི་རྒྱ་གར་ལ་གཅིག་པ་ཨ་རེད། གཅིག་པ་གཅིག་རེད། འདི་ད་ཁྱད་ཆེན་ཡོད་མ་རེད། བོད་ཀྱི་བཀའ་བློན་ད་ག་རང་ལུགས་དགོས་རེད། ད་དེ་ད་ལྟ་མི་སྲིད་བྱེད་ད་དེ་ཕར་ཚུར་འགྲོ་ཡ་མེད་འདི་འདི་བྱེད། འདི་ཐོག་ལ་ཡ་དེ་ནི་ཅིག་གང་ག་ཡོང་ཆོག་ད་ཅིག་ད་དེ་ཚོ་མི་སྲིད་རེད་མ་གཏོགས། ཡིན་ད་ཁོ་རང་ཆུ་ཁ་གཏོང་གཏོང་ད་ཅིག་གཏོར་མ་བཞེངས་གཏོང་འདི་ཚོ་ད་གང་ག་ནི་བོད་དུ་གཅིག་པ་རེད་མ་གཏོགས་འགྱུར་བཅོས་འགྲོ་ཡ་ཡོད་མ་རེད། རྒན་ལགས་གསུངས་པ་རེད་དེ། གསང་བ་འདུས་པ་ཡིན་ན་སྒྱུ་ལུས་ཚོགས་ཀྱི་ཧྲི་དེ་རེད་ས། ཨའོ། སྒྱུ་ལུས་སྒྲུབ་ཡ་དེ། སྒྱུ་ལུས་ཡོད་ར་རྒན། གསང་བ་འདུས་པ་གི་གསང་བ་འདུས་པའི་སྒྱུ་ལུས་འོད་གསལ་ལ་ཡ་བྱེད་ར། སྒྱུ་ལུས་གཙོ་བོ་ཡིན་པའི་གི་སྒྲུབ་བྱེད། སྒྱུ་ལུས་རྩལ་དུ་བཏོན། སྒྱུ་ལུས་རྩལ་དུ་བཏོན་དེ་ཡིན་ཙང་དེ་སྒྱུ་ལུས་རྩལ། བོད་ལ་སྒྱུ་ལུས་སྒྲུབ་མཁན་དེ་མང་ལོས་དེ། ཨའོ། བོད་ལ་སྒྱུ་མའི་གྲྭ་པ་དང་ཚོ་སྒྱུ་ལུས་སྒྲུབ་མཁན་མང་པོ་དེ། ཡ་ཡོད་རེད་དེ་ནི། བོད་ལ་ན་འདི་ཆུ་མིག་ལ་སོགས་པ་འདི་ཁྲི་ཁོང་དེ་འདྲ་ཁྲི་ཁོང་ཟེར་གྱི་ཡོད་རེད། དེ་ད་རེས་སོང་ནས་ཁྲི་ཁོང་ཡོད་རེད་དེ། དེ་ནང་ལ་དེ་ཅིག་བོད་སྒྱུ་ལུས་བཏང་མཁན་དེ་འདྲ་མང་པོ་བྱུང་བ་རེད་བ། འདི་འདྲ་བྱུང་སོང་ན་ནི་ཁོ་རང་སྐུ་གདུང་ད་ག་རང་བཞག་ནས་དེ་ནས་འདི་མོ་ཡ་ལག་པ་ག་བཀོད་འདི་འདྲ་མང་པོ་ཡོད་རེད། རྒྱུད་སྨད་གྲྭ་ཚང་ཡིན་ན་རྫུ་འཕྲུལ་བསྟན་ཆོག་གི་མ་རེད་ས། རྫུ་འཕྲུལ་བསྟན་ཆོག་མ་རེད། ག་རེ་བྱས་ནས། སྔོན་མ་རྫུ་འཕྲུལ་བསྟན་ནས་ནི་ཚོགས་ཡ་ཚོགས་དུས་རེད་ལ་ཁ་ཤས་ཀྱིས་སྤྲུལ་པ་བསྟན་ནས་ཚོགས་ལ་མང་ཁ་ཐུག་མ་བསྡད་བྱས་ན་བར་སྣང་ཁ་འདི་འདྲ་ཞུགས་དེ་འདྲ་བྱེད་ཀྱི་ནས་འདི་ཚོ་དེ་ཚོ་དེ་ནི་ཆོག་མ་ཟེར་ནས་དེ་ནི་སྐྱིད་སྡུག་ཕིག་དེ་འདྲ་བྱེད་དགོས་རེད། དེ་ད་དངོས་གནས་དགེ་བསྐོས་ཀྱིས་དེ་ནི་སྒོ་སྲུང་རྒྱབ་ཚར་སོང་ན། ཅོང་སྒྲ་ཡར་སླེབས་སོང་ཙང་བསྡད་ཚར་སོང་ན་ནི་སུ་གཅིག་དེ་མ་ཡར་མ་གང་ག་བསྡད་ཚར་དགོས་རེད་མ་གཏོགས་ཡར་ལོང་བ་དེ་ནི་ཆོག་མ་རེད། དེ་ཆོག་དེ་ན་དེ་ངས་ཁྲིད་དགོས་རེད། དེ་རྒྱ་གར་ལ་རྒྱུད་སྨད་གྲྭ་ཚང་ལ་མཚམས་ཁང་ཡོད་རེད། ཨའོ། མཚམས་ཁང་། མཚམས་ཁང་ཡོད་རེད། མཚམས་ཁང་བོད་ལ་ཡོད་མ་རེད། བོད་ལ་མཚམས་ཁང་ཡོད་རེད། མཚམས་ཁང་དེ་དང་མཚམས་ཁང་བསྡད་ནས་དེ་ནས་ཅིག་སྒྱུ་ལུས་བཏང་མཁན་མང་པོ་དེ་འདྲ་ཡོད་རེད། བོད་ལ་མཚམས་ཁང་དེ་ག་བ་རེད། ཆུ་མིག་ལུང་མ་གཏོགས་ཡོད་མ་རེད། ག་ས་ག་ལ་ཡོད་མ་རེད། ཆུ་མིག་ལུང་ཡོད་རེད། ད་དེ་དེ་བ་ནི་ཆུ་མིག་ལུང་ཚུལ་དེ་ལ་དེ་ནི་མཚམས་ཁང་ཕར་ཕྱོགས་ཁང་པ་འདུག་འོ་དེ་ནི་མཚམས་པ་བསྡད་དགོས་རེད་ད། ག་ཚོད་བསྡད་སོང་ག་ཚོད་བསྡད་ནི། ཆུ་མིག་ལུང་ལ་ནམ་རྒྱུན་མཚམས་པ་ག་ཚོད་ཡོད་ར། མཚམས་ཁང་ནི་12་དེ་མེད། 32་གང་ལ་ཡར་བསྡད་མི་ཆོག་ཟེར་གི་རེད་ད། 32་བསྡད་ན་དེ་ལྷ་གསང་འདུས་པའི་ལྷ་32་ཀྱི་ གྲངས་ཀ་ཡིན་ཟེར་དེ་འདིར་མ་འདུག་ཡིན་ད། ཡང་དེ་ལ་ཡང་མང་ནི་དེ་འདིར་མ་རེད། མཚམས་པོ་དེ་ཚོ་ཁོང་ཚོ་གང་ག་གསང་བ་འདུས་པའི་མཚམས་ཞུ་གི་རེད། རེད་རེད་རེད། ཡིན་གཅིག་ཙམ་གསང་བ་འདུས་པའི་མཚམས་ཞུ་གི་རེད། ན་འདི་གཞན་དག་ཉིས་བརྒྱ་འདྲ་པོ་ད་འདི། བདེ་མཆོག་ཚང་ག་ཞུ་ན་འགྲིག་གི་རེད། གསང་འདུས། བདེ་མཆོག་འཇིགས་བྱེད་ལྷ་13། ཨ་ནི་ཡང་དཔའ་བོ་གཅིག་པ་འདྲ་པོ་དང་རྣལ་འབྱོར་མ་འདྲ་པོ་དེ་འདྲས་ཞུ་ན་ནི་ཡང་བདེ་མཆོག་ཞུ་ནི་དགོངས་པ་ཞུ་གི་རེད་མ་བདེ་མཆོག་མ་རེད། གསང་བ་འདུས་པ་དང་འཇིགས་བྱེད་བདེ་མཆོག་ཚང་དེ་ཡིན་ན་དེ་ནི་དགོངས་པ་ཞུ་གི་མ་རེད། ཨ་ནི་གཞན་སེལ་དང་གྲྭ་ཚང་གི་ལུགས་རེད། ཨ་ནི་ཡང་འཇིགས་བྱེད་དང་དཔའ་བོ་གཅིག་པ་དང་། ཨ་ནི་རྣལ་འབྱོར་མ་དེ་འདྲ་བསྡད་མཁན་ཡིན་ན་ནི་གཞན་སེལ་སོ་སོའི་ལུགས་རེད་མ་གཏོགས་གྲྭ་ཚང་གི་ལུགས་མ་རེད། སྦྱིན་སྲེག་ལུགས་རྙིང་དེ་གྲྭ་པ་གཅིག་དགོས་རེད་ཡང་ན་གྲྭ་པ་མང་པོ་དགོས་རེད། ཨའོ། སྦྱིན་སྲེག་ལུགས་རྙིང་དེ། སྦྱིན་སྲེག་ལུགས་རྙིང་དེ་ཡིན་ན་ནི་གྲྭ་པ་བཞི་དགོས་རེད་དེ། ད་མི་ཡིན་མ་རེད་ན་ནི་ཁོ་གཉིས། ཁོ་རང་བླུག་མཁན་གཅིག་བྱས་ཏེ་འདོན་མཁན་གཅིག་བྱུང་ན་ནི་འགྲིག་གི་རེད། གཉིས་ཀས་བླུག་ཆོག་རེད། རྒན་ལགས་ཆོས་ཐོག་ལ་ཕེབས་དུས་ཁྱེད་རང་ཚོ་རྒྱུད་སྨད་གྲྭ་ཚང་གི་དཔེ་ཆ་གང་ག་འཁྱེར་དགོས་རེད། གང་ག་འཁྱེར་དགོས་མ་རེད། ད་སོ་སོ་གི་བློ་ཟིན་དགོས་ད་ཅི་དེ་འདྲའི་དོན་དུ་མ་གཏོགས་གཞན་གང་འཁྱེར་དགོས་མ་རེད། ད་ཤོག་ཁ་ལས་མ་གཏོགས་གཞན་དེ་ཅི་ག་ས་ར་མ་བྱས་ཙང་ཤོག་ཁ་ལས་ནི་འཁྱེར་དགོས་རེད་མ་གཏོགས། ཆོས་ཐོག་རེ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 ་ལ་ཕེབས་ན་གྲོང་གསེབ་མི་དེ་ཚོ་ཁྱེད་རང་ཚོ་སྒུག་བསྡད་ཀྱི་ཡོད་རེད། ད། སྔ་མ་དུམ་བུ་དུམ་བུ་བྱས་སོང་། ཨ་ནི། དེ་གང་ག་དེ་འདྲས་བྱས་ནས་ཟེར། ཨ་ནི་ཕེབས་རོགས་གྱིས་ཟེར་ནས་དེ་འདྲས་ཡིན་ནས་གཞན་དག་སོ་སོ་གིས་དེ་ནི། ཨ་ནི་ང་ཞག་པོ་བདུན་གཞན་དག་བྱེད་ཀྱི་ཡིན། ཞག་པོ་བདུན་བཞུགས་རོགས་གྱིས་ཟེར་ནི་ཁ་ཤས་ཀྱིས་ཟླ་བ་ཕྱེད་གཉིས་བཞུགས་རོགས་གྱིས་ཟེར། ཟླ་བ་གཅིག་བསྡད་རོགས་གྱིས་ཟེར། དེ་འདྲས་གཞན་དག་སོ་སོ་གིས་ཕར་གདན་འདྲེན་ཞུ་དགོས་རོགས་མ་འདུག་ཨ་ནི་ཞུ་མ་ནི་དེ་ནི་ཕར་འགྲོ་ནས་དེ་ནི་བྱས་ཙང་གྲྭ་ཁང་རྒྱབ་ནས་ད་ཆུ་མིག་ལུང་དེ་དེ་ནི་སོག་པོ་གྲོང་ཁ་གིས་རྒྱབ་རེད་བ། ཨ་ནི་ཞུ་ཡིག་དེ་དེ་ནི་སྟག་རྩེ་མི་དབང་གིས་རྒྱབ་རེད། སྔ་མ་སྟག་རྩེ་མི་དབང་ཟེར་ནས་དེ་ཞིག་པ་བྱུང་རེད་བ། དེ་གིས་ཞུ་ཡིག་གི་གྲྭ་ཁང་རྒྱབ་ནས་ཁོ་རང་གིས་སྦྱིན་བདག་བྱས་ནས་དེ་ནི་ཨ་ནི་ཆུ་མིག་ལུང་དེ་སོག་པོ་གྲོང་ཁ་ཟེར་ནས་སོག་པོ་གི་ནང་ནས་དེ་ནི་དཔོན་པོ་བྱུང་ནས་དེ་གིས་རྒྱབ་རེད། ཡང་སོག་པོ་ཇུན་གར་དེ་ཁོང་ཆུ་མིག་ལུང་དགོན་པ་དེ་སོག་པོ་རེད། རེད་རེད། ཆུ་མིག་ལུང་དགོན་པ་རྒྱབ་དེ་ཅི་དང་། ཆུ་མིག་ལུང་དེ་ནི་ཁོ་རང་གི་ལྷུང་བཟེད་500། ཁ་ཟས་ཟེར་ནས་དེ་འདྲས་ཅིག་ཡོད་རེད། དེ་ཚོ་500། ཨ་ནི་སྣམ་སྦྱར་500། དེ་ཁོ་རང་གྲ་སྒྲིག་བྱས་ནས་དེ་ནི་ད་རྒྱུད་པ་གྲྭ་པ་500་གིས་དེ་ནི་ཚོས་ཁོ་རང་སོག་པོ་ཇུན་གར་གྱིས་བཟོས་རེད་བ། ཇུན་གར་གྱིས། ཆུ་སྣམ་སྦྱར་ཟེར་ནས་ཡོད། ཆོས་གོས་སྣམ་སྦྱར་ཡོད་རེད་བ། འོ་སྣམ་སྦྱར་དེ་ནི་སོག་པོ་ཇུན་གར་སྣམ་སྦྱར་ཟེར་ནས་ད་ལྟ་ཅིག་ཡོད་དེ་དང་ངེད་དེ་སོག་པོ་ཇུན་གར་སྣམ་སྦྱར་རེད། འདི་མ་ཐེངས་ཅིག་འདི་གང་དུ་ཡོད། འོ་འདི་རེད། འདི་རེད་ཤག་ནི། འོ་ཡ་དེ། འདི་བོད་ནས་རེད། ཨོ་རེད། བོད་ནས་འཁྱེར་བ་རེད་ད་ནི། ཆེན་པོ་ཡོད་རེད་ཁོ་ནི་ད་ནི། འདི་ལ་ཆོས་གོས་འདི་སོག་པོ་ཇུན་གར་འདི་ཆོས་གོས་ཨ་ནི་ནང་ཁུལ་གྱི་ཆོས་གོས་ཁྱད་པར་རེད། ད་སོག་པོ་ཇུན་གར་གྱི་ཆོས་གོས་འདི་ཡང་འདིར་རྟགས་རྒྱག་ཆོག་གི་མ་རེད། གཞན་དག་ཡིན་ན་སྣམ་སྦྱར་དང་ཆོས་གོས་འདི་ཚོ་ལ་ཡང་རྟགས་རྒྱག་གི་རེད། ཚད་རེད་མི་འདུག་ན་རྟགས་རྒྱག་འདི་ལ་རྟགས་རྒྱག་ཆོག་མ་རེད། ཁོ་ལ་དམིགས་བསལ་རེད། སྣམ་ཕྲན་མང་ཉུང་ལ་ཁྱད་པར་ཡོད་རེད་ཟེར། སྣམ་ཕྲན་དང་དེ་ཁྱད་པར་ཡོད་མ་རེད། ཆེ་ཆུང་དེ། ཁྱེད་རང་ཚོ་རྒྱུད་སྨད་གྲྭ་པ་གང་ག་ཆོས་གོས་དེ་འདྲ་ཡོད་རེད། གང་པོ་དུ་པོ་དེ་འདྲ་ཡོད་རེད། དེ་ག་གི་གི་ལག་དེ་འདྲ་བྱས་འདི་ནི་ཨ་ནི་གསར་པ་ཚད་རེད་མ་གཏོགས། все эти подарки подарили. སོག་པོའི་ཇིང་གིར་དེ་ག་རེ་བྱས་ན་ཁྱེད་རང་ཚོ་དེ་ཚང་མ་ཕུལ་བ་རེད། ད་ཁོ་རང་འདི་དེ་ཚོ་དཔོན་པོ་རེད་ལོ། རྒྱ་ནག་གོང་མ་གི་སྐུ་ཚབ་བྱས། དེ་ནས་ད་ཁོ་རང་དེ་ནས་བས་རྗེ་རིན་པོ་ཆེ་གི་བས་ཁོའི་ཞེ་པོ་ཅིག་ཁོ་འདི་དེ་འདི་ནི་ལྷ་ས་ལ་དེ་ནས་དེ་ཚོ་ནི་ལྷ་ཁང་དེ་ཚོ་ནི་ཕེབས་འོང་དུས་རྗེ་རིན་པོ་ཆེ་གི་ཨ་ནི་སྐུ་འདུག་ན་དེ་ནས་བཞག་མེད། རྗེ་རིན་པོ་ཆེ་སྐུ་ཁྱོན་ནས་མེད་མཁན་དེ་འདུག་ན་དེ་ནས་ཁོ་ནི་དེ་འདུག་ཤེས་ཀྱི་ཟེར་ནས་དེ་ནས་བྱས་ཙང་ལྷ་སའི་གཙུག་ལག་ཁང་ནང་ལ་དེ་ནས་ཕེབས་ནས་དེ་ནས་ད་ཕྱི་ལོགས་རི་མོ་ནང་ལ་དེ་ནས་སྐུ་ཡོད་མ་རེད་ཟེར་དེ་འདྲ་བཤད་ཀྱི་འདུག་བ། དེ་ནས་བྱས་ཙང་རྗེ་རིན་པོ་ཆེ་གིས་དེ་སྤྲུལ་པ་བྱས་ནས་ཅིག་ང་དེ་བ་ཡོད་ཟེར་ནས་དེ་གསུངས་བྱས་རེད་ཟེར་དེ་འདྲ་བཤད་ཀྱི་འདུག་བ་དེ། ཡ། ལྷུང་བཟེད་དེ་ཡི་སོག་པོ་ཞང་ཁྱེད་རང་ཨོ་རེད་རེད། རྒྱུ་མའི་ལྷུང་བཟེད་ཨ་ནི་རྒྱུ་ཏོག་ལྷུང་བཟེད་དེ་ཁྱད་པར་འདུག་ཁྱེད་འདི་ལྟར་ལྷུང་བཟེད་དེ་བར་ན་གདུང་ཤག་དེ་མ་གཏོགས་དེ་ཡོད་མ་རེད། རྒྱུ་མའི་གི་དེ་བྱས་ཙང་ལྷུང་བཟེད་500་དེ་དེ་ནི་ཁ་ཤས་བརླག་རེད། དེ་འདྲ་སྔོན་མ་དེ་འདྲ་བྱུང་ནས་དེ་ཡང་གསར་པ་ཁ་ཤས་དེ་བཟོ་རེད་མ་གཏོགས་ཡང་ཕལ་ཆེར་གི་ནི་རྙིང་པ་རྐྱང་རྐྱང་ཡོད་རེད། སོག་པོ་ཇུན་གར་གྱི་མ་བུའི་སྒོ་ནས་ལྷུང་བཟེད་ཡོད་རེད། ཨའོ། གྲྭ་ཚང་གི། ལྷུང་བཟེད་ཡོད་ཀྱི་རེད་བ་ད། ལྷུང་བཟེད་བཟོ་ལྟ། བཟོ་ལྟ་དེ་འདི་འདྲའི་ཞིབ་པ་ཡིན་གྱི་རེད། ལ་ལྷུང་བཟེད་ཇུན་གར་ཁོ་རང་གི་བྱས་དང་ལྕགས་ཁོ་རང་སྡོང་པོ་གཅིག་ལ་མ་དེ་བཅད་དུ་མ་གཏོགས་དེ་འདྲ་བླུགས་བཞག་དེ་འདྲ་མིན་ཟེར་གི་རེད་ད། རྒན་ལགས་ལྷུང་བཟེད་དེ། འདི་ཅིག་སྒྲ་ཐུན་མོང་མ་ཡིན་པ་ཅིག་ཡོད་རེད་ཟེར། ཨོ་རེད། མ་ཁོང་གི་ལྕགས་དེ་ཅིག་ཡིན་ན་དེ་འདྲ་མ་རེད། ལྕགས་ཞིབ་པོ་ཅིག་རེད་ནུས་པ་དེ། ལྷུང་བཟེད་སོག་པོ་ཇུན་གར་གྱི་ལྷུང་བཟེད་སྦྱོར་བ་རྒན། ཨོ་རེད། དེ་ཅིག་ལག་པ་འཇུ་དུས་ག་ནས་སྐད་མི་འདྲ་བ་འདྲ་པོ་ཅིག་འདྲ་ཡོད་རེད་ཟེར། རེད་རེད། སྐད་དེ་མི་འདྲ་ཡོད་རེད་ཁོ། ཁོ་རྒྱུ་ཆ་དེ་མི་འདྲ་བ་རེད། རྒྱུ་ཆ་དེ་བཟོ་ལྟ་དེ་ཚོ་ད་ག་འདྲས། བཟོ་ལྟ་དེ་ཚོ་ད་ཕི་གཅིག་པ་འདྲ་པོ་རེད། ཁ་རིལ་རིལ་དེ་ཡོད་མ་རེད། འདི་བ་དེ་ཁ་རིལ་རིལ་ཅིག་འདུག་ལའོ། ཁ་རིལ་རིལ་དེ་ཡོད་མ་རེད། རྒན་ལགས། རྒྱུ་མའི་ར་སྡོང་པོ་རྡུང་ཡ་དེ་སྐད་དེ། ཨ་ནི་རྒྱུ་ཏོག་སྐད་དེ་དེ་གཅིག་པ་ཨ་རེད། གཅིག་པ་དེ་རེད། དེ་ཁོ་ཅོ་འདྲ་མ་རེད། མ་གཏོགས་ཡིན་གཅིག་པ་རེད། ནི་རྒྱུ་ཏོག་ནི་ཁོང་ཚོ་མཛོ་སྐད་ཟེར་གི་ཡོད་རེད། རྒྱུ་སྐད་དེ་ར། རྒྱུ་སྐད། རྒྱུ་སྐད་དེ་དང་རྒྱུ་མའི་དང་རྒྱུ་ཏོག་ཁྱད་པར་འདུག་ག་དེ་ལོ། ངས་རྒྱུ་ཏོག་གི་སྐད་དེ་མཛོ་སྐད་རེད་ལབ་པ་རེད། དེ་སྐད་རེད། རྒྱུ་མའི་སྐད་དེ་རྒྱུ་སྐད་རེད་ཟེར། ནི་ནི། ཁོ་གཉིས་ཀ་མི་འདྲ་བ་ཁྱད་ཆོས་འདྲ་པོ་ག་རེ་ག་རེ་ཡོད་ན་ཨོ་རྒན་གསུང་རོགས་བྱེད་ཟེར། རྒྱུ་མའི་གི་དེ་ནི་གཤིན་རྗེ་ང་སྐད་ཡིན་ཟེར། གཤིན་རྗེ་ང་སྐད་ནི། ད་ཁོ་དེ་ནི་སྐད་དེ་ལ་དེ་ནི་བྱས་ཙང་། སྐད་སྙན་མོ་དེ་ལ་བྱས་ན་དེ་ནི་དེ་ལ་དེ་ནི་སྐད་སྙན་མོ་ཡིན་ཙང་དེ་ལ་དེ་ནི་ཁོ་ཆགས་སེམས་བྱེད་དགོས་རོ། ཨ་ནི་རྒྱུ་མ་སྐད་དེ་ལ་ཆགས་སེམས་མེད་དེ་དེ་བྱས་ཏེ་གཤིན་རྗེ་ང་སྐད་ཟེར་དེ་ནི་དེ་བྱས་མ་གཏོགས་དེ་ནི་ད་ནི་སྐད་སྙན་མོ་དེ་ཡིན་ན་ནི་གཅིག་ནི་ཨ་ནི་ཆགས་སེམས་བྱེད་དགོས་རོ་དེ་ཁོ། ཨ་ནི་རྒྱུ་མ་གི་སྐད་དེ་ལ་དེ་བྱས་ཙང་གཤིན་རྗེ་ང་སྐད་དེ་ལ་དེ་ནི་དེ་འདྲའི་གི་ཁོ་རང་དེ་ནི་མ་གཏོགས་ནི་ཆགས་སེམས་བྱེད་ཡག་གི་དེ་འདྲ་མེད། དེ་ནི་གཤིན་རྗེ་ང་སྐད་བྱས་དགོས་པ་དེ་འདྲ་ཡིན་ས་རེད། རྒྱུ་སྐད་སྐད་དེ་ག་འདྲས་དྲན་དགོས་རེད། ཨའོ། དྲན་སྟངས་ག་འདྲས་ཞིག་འདུག་ད་ལྟ་དེ་ནི་ངོ་མ་དེ་སུ་བོད་ལ་ཆུ་འཐུང་ན་ས་ལ་མོ་ཟེར་གྱི་ཡོད་རེད། དེ་ལ་དེ་ནི་ཆུ་གཅིག་འཐུང་རྒྱུ་རེད། ཆུ་དེ་སྐད་དེ་དང་པོ་རྒྱུ་སྐད་འོང་བ་ཡིན། ཆུ་འཐུང་མ་ཡིན་ཆུ་མ་བཅུག་ཅིག་ཡང་ཆུ་འཐུང་ཡང་ཆུ་མ་བཅུག་དེ་ནི་དེ་བྱས་ན་དེ་ནི་སྐད་ཡག་པོ་རེད་འོང་ཟེར་ཆུ་འཐུང་རྒྱུ་རེད། ད་རེས་ས་ནི་སྐད་ཞེ་དྲག་མེད་འདུག་ཆུ་འཐུང་རྒྱུ་མེད། དེ་བྱས། ངའི་ཕྱོགས་ལ་ཡིན་ན་རྒྱུད་སྨད་གྲྭ་ཚང་ཡིན་ན་སྒྲིག་ལམ་དཔེ་མི་སྲིད་དྲག་པོ་ཡོད་རེད་ཟེར། སྒྲིག་ལམ་བཙན་པོ་རེད། སྒྲིག་ལམ་དྲག་པོ་རེད་ཟེར་ནས། ངས་གཅིག་བྱས་ན་ལམ་སང་ཕུད་རྒྱུ་རེད། ཕུད་དེ་མ་འདུག་བྱས་ནས། མང་ཆེ་བ་ག་རེ་བྱས་ནས་ཕུད་རྒྱུ་རེད། རེད། ལ་གཅིག་གིས་ནི་འགྲིག་མ་སོང་དེ་ནི་ལམ་སང་། ང་དེ་ནི་ལ་སྤྱིར་བཏང་གི་དེ་ནི། ཕམ་པ་རྒྱག་དང་དེ་འདྲའི་ནི་བྱུང་ན་ནི་ཁོ་ནི་རྩ་བ་བསྡད་མི་ཆོག་རོ། དེ་བྱས་ཀྱང་འདི་བརྗོད་པ་དང་དེ་འདྲ་ཡིན་ན་དེ་ནི་ལམ་སང་འགྲོ་རྒྱུ་རེད་མ་གཏོགས་ཅི་ནི་རྒྱག་འདྲེ་བརྗོད་ཟེར་དང་དང་ཅིག་དེ་ནི་ཆང་འཐུང་ འོ་ད་དེ་འདྲ་ཡིན་ན་ནི་ཁོང་དེ་སྟོང་པ་ཉིད་འགྲོ་རྒྱུ་རེད་བ། འདི་མ་རེད་པ་ཡང་དེ་འགྲིག་མ་སོང་དེ་ཕི་ཕི་རེད་དེ། བོད་ལ་སྒྲིག་ལམ་དང་ནི་རྒྱ་གར་ལ་སྒྲིག་ལམ་དེ་འདི་ཁྱད་པར་ག་རེ་རེད། གཅིག་པ་རེད། གཅིག་པ་གཅིག་རྐྱང་ཨ་རེད། གཅིག་པ་གཅིག་རྐྱང་རེད་ཡིན་རྒྱུ། འདི་རང་ལ་ཕྱིན། བོད་ཀྱི་དེ་དང་གཅིག་དང་རྒྱ་གར་གྱི་དེ་རེད་ཟེར། བོད་ལ་དེ་ནི་ཚོགས་ལ་ཉན་གི་རེད། འདི་ང་ཚོ་སོ་སོ་ན་ཤག་ཉན་ཡོད་མ་རེད། གང་ག་ཞིག་ཚོགས་ལ་ཉན་གི་རེད། ད་དེ་ཡོད་མ་རེད་དེ་ནི། དེ་བ་ལ་དེ་ཚ་བ་ཆེ་པོ་བྱས་དེ་ནི་བྱས་ནི་ས་ལ་དེ་ནི་དེ་གི་འགྲིག་གི་མ་རེད། བོད་ལ་ནི་འདི་ང་ཅི་ཡ་འཇོག་ཚར་སོང་ན་དེ་ནི་འདི་ང་མ་མ་འཐད་པ་དེ་ལ་ཚོགས་ཉན་བསྡད་ཀྱི་རེད། ཨ་ནི་སོ་སོ་སོ་སྡེ་ལྔ་གང་ཉན་གི་རེད་མ་གཏོགས་ཅི། རྐང་པ་བྱུང་དེ་ནི་དེ་ཉན་ས་ཡོད་མ་རེད། དེ་ནི་ཟླ་གམ་གོན་ནས་དེ་ནི་ཡར་རུ་རུ་བྱས་དེ་ནི་ཨ་ནི་མགོ་དེ་ཚོ་ད་ཅི་ལག་པ་དེ་ཚོ་དོན་དུ་ན་གུ་ཡངས་ཡོང་མཁན་ཡོད་རེད། གུ་ཡངས་ཡོང་མཁན་ཡོད་ནི་ཆོས་ལུགས་རྐང་པ་དེ་ཚོ་མ་དོན་དུ་ན་དེ་ནི་ཆོས་ལུགས་འཇུག་པ་ཟེར་གྱི་དེ་གི་འཇུག་པ་ཞུ་གི་རེད། དེ་ནི་ཨ་ཁོ་ཁོ་ཡང་འགྲོ་དེ་ནི་མགོ་ཚོ་དོན་དུ་ན་དེ་ཆོས་ལུགས་གི་རེད། ཁྱེད་རང་ཚོ་ཆོས་ཐོག་ལ་ཕེབས་ན་ཁྱེད་རང་ཚོ་བང་རིམ་བྱས་ནས་ཕེབས་དགོས་རེད། རེད་རེད། སུ་མདུན་ལ་འགྲོ་དགོས་རེད། སུ་རྗེས་ལ་འགྲོ་དགོས་རེད། ད་དེ་ལོ་6་བར་དུ་ལ་ནི་སུ་གཅིག་མི་སྲིད་པ་འགྲོ་དགོས་རེད་དེ་ནི། ལོ་6་རེད་ས་སོང་ན་ནི་ཡང་མི་སྲིད། གང་ག་འགྲོ་དགོས་མ་རེད། ལོ་6་མ་རེད་བར་དུ་དེ་ནི་རྒྱུན་དུ་སྐྱེས་བྱས་ཆོག་མ་རེད། ཁོ་རང་དཔེ་གང་ག་ཡང་འགྲོ་དགོས་རེད། ལོ་6་རེད་སོང་ན། དེ་ནས་ཡང་ལྷ་ས་གི་དེ་ཚོ་བ་དེ་ཚོ་འགྲོ་དགོས་རེད་མ་གཏོགས་ཐག་རིང་པོ་འགྲོ་དགོས་མ་རེད། འགྲོ་སྟངས་བང་རིམ་འདྲ་པོ་ཞིག་གན་མཚན་དུ་ཨའོ། ག་འདྲ་གྲྭ་པ་ཚོ་སེ་བང་འདྲ་འགྲོ་དགོས་རེད་བ། ཨོ་དེ་འགྲོ་སྟངས་བང་རིམ་འདྲ་པོ་དེ་ག་འདྲ་ག་འདྲ་ཞིག་འགྲོ་དགོས་རེད། བང་རིམ་ནི་དེ་ནས་སོ་སོ་རྒན་རེ་བྱས་འགྲོ་རྒྱུ་རེད། རྒན་པ་ད་ལོ་རྒན་རེ་བྱས་འགྲོ་ནི་མགོ་དགོས་དེ་དེ་ནས་བླ་མ་དབུ་མཛད་ཡིན་ན་བླ་མ་དབུ་མཛད་ཀྱིས་ཁྲིད་དགོས་རེད། བླ་མ་དབུ་མཛད་མེད་ན་དེ་ནི་བྱང་འདྲེན་གྱིས་འགོ་བྱས་ཁྲིད། ཨ་ནི་དགེ་བསྐོས་ཀྱིས་དེ་ལྟ་སྤྱོད་དུ་བ་ལྟ་དགོས་རེད། ད་འགྲོ་སྟངས་ཡག་པོ་རེད་མ་སོང་ན་ཡང་དགེ་བསྐོས་ཀྱིས་དེ་ནི་ལན་འཛུགས་ཀྱི་ན་ག་ནི་ཅི། དེ་ནི་ཡར་འགྲོ་དེ། འགྲོ་ས་ག་དུས་ནི་ཡང་རྒྱུ་ཡི་ལྟས་ཡར་འགྲོ་ནི་དེ་དེ་ནི། ཨ་ནི་དགེ་སློང་གང་ག་གི་ཟླ་གམ་དེ་དགེ་ཚུལ་གང་དགེ་ཚུལ་ཁྱེར་གི། དགེ་སློང་གང་ག་མ་བང་ཅིག་དེ་དགེ་ཚུལ་གང་ག་ཤོད་ཅིག་མ་བང་བང་དེ་ནི། ཨ་ནི་དགེ་ཚུལ་རྒན་པ་དེ་ནི་གྲྭ་རྒན་པ་དེ་བྱས་དེ་ནི་རྒན་རེ་ཅན་ཚོ་ཟླ་གམ་ནོར་རུ་རྗེ་སེམས་ཚོ་དཔོན་པོ་ཅན་ཚོ་ལེན་དེ་ནི་དགེ་ཚུལ་ཁྱེར་གི་རེད་ད། དགེ་སློང་རེད་ས་ཚོ་ནང་དེ་ནི་ཟླ་གམ་ཁྱེར་དགོས་མ་རེད། དེ་དགེ་ཚུལ་ཁྱེར་གི་རེད། ཁྱེད་རང་ཚོ་ཆུ་མིག་ལུང་ཡིན་ན་ནི་ཤོག་ཡིན་ན་དེ་ཙི་གྲ་ཟེར་ཡ་ཞིག་ཡོད་རེད། སེ་བང་འགྲོ་གི་རེད་ཟེར། ཆུ་མིག་ལུང་ནི་མ། ཙི་ར། ཙི་ར་ཡོད་རེད། ཨོ། ཆུ་མིག་ལུང་གི་ཙི་ར། ཙི་ར་ཡོད་རེད། ཨོ་དེ་ཀོ། ཙི་ར་དེ་ནི་ཆུ་མིག་ལུང་ཙི་ར་དེ་དེ་ནི་མི་ཚན་སོ་སོ་གི་ཙི་ར་ཡོད་རེད། མི་ཚན་སོ་སོ་དང་ཁ། ཞུ་ཡུལ་ལ་དེ་ཙི་ར་ཡོད་རེད། ཞུ་ཡུལ་ཙི་ར་དེ་དེ་ནི་མི་ཚན་སོ་སོ་དང་ཁོང་ཚོ་སོ་སོ་ཡོད་མ་རེད། ཨ་ནི་གྲྭ་པ་རྒན་རེ་བྱས་ནས་གྲྭ་པ་རྒན་རེ་ཡོད་མ་རེད། དེ་བྱམས་པའི་ལུས་ནི་དེ་ནི་སོ་སོ་གདོང་རྒྱུ་རེད། དགེ་བསྐོས་ཀྱི་ལག་པ་བརྐྱངས་དེ་ནི་འགྲོ་ནས་སོ་སོ་གི་དེ་ནི་ཙི་ར་རེ་རེ་བཏང་བ་ནི་དེ་ནི་དེ་གྲྭ་པ་རྒན་པ་ཡིན་ཟེར་ཆོག་མ་རེད་དེ། རྒན་པ་ལ་གང་ག་སོ་ནི་བྱམས་པའི་ལུས་ནི་མ་ཡར་འགྲོ་རྒྱུག་ནི་དེ་ནི། འདི་འདི་བསྡད་ཚར་སོང་དེ་འདི་རེད། ད་ཆུ་མིག་ལུང་སླེབས་ཚུན་ན་ཡང་དུམ་བུ་ཁང་ཚན་སོ་སོ་རེད། གཅིག་རེད། ཁང་ཚན་སོ་སོ་ནི་ཡང་མི་ཚན་སོ་སོ་གི་རྩིས་ར་ནི་ནི་ཡང་དེ་གྲྭ་པ་རྒན་རེ་བྱས་ནས་མ་བསྡད་ཆོག་གི་རེད། ནི་འདི་གི་རེད་མ་གཏོགས། ཨ་ནི་ད་ཆུ་མིག་ལུང་དང་ཞུ་ཡུལ་གཉིས་དུ་དེ་ནི་ཟླ་བ་ཕྱེད་གཉིས་དུ་བསྡད་དགོས་རེད་བ། དེ་བསྡད་ཙང་རྩིས་ར་ཡོད་རེད། ཆུ་མིག་ལུང་ནི་ཡང་ཁང་སོ་སོ་ཡོད་རེད། ཁང་ཚན་ལྔ། ཁང་ཚན་སོ་སོ་ནི་ཡང་མི་ཚན་སོ་སོ་ཟེར་ནས་མི་ཚན་ཡོད་རེད། ཡང་དེ་ནི་མི་ཚན་སོ་སོ་གི་གནས་ཚང་གཡར་དགོས་རེད། ཨ་ནི་གནས་ཚང་གཡར་ནས་ཨ་ནི་ད་ཉི་མའི་གུང་ཚོགས་ཐུབ་ཡ་མེད་ན་ནི་ཡང་ཁ་ལག་བཟོ་དེ་དེ་ས་དེ་གནས་ཚང་གཡར་ནས་བསྡད་དགོས་རེད་མ་གཏོགས་ཁང་པ་ཡོད་མ་རེད། ཆུ་མིག་སླེབས་སོང་ན་ཡང་སོ་སོ་ཁང་པ་ཡོད་རེད། ཁང་ཚན་ཡོད་རེད། ཁང་ཚན་ཚང་ཆ་ཚོ་ཡོད་རེད། ཨ་ནི་མི་ཚན་སོ་སོ་ལ་ཡང་ཁང་པ་ཡོད་རེད། གནས་ཚང་གཡར་ན་འདི་པེ་ཤ་སྤྲད་དགོས་ར། གནས་ཚང་གཡར་ནས་ཁོ་གཡར་གནས་ཚང་གླ་སྤྲད་དགོས་རེད། གནས་གླ་སྤྲད་དགོས་རེད། སོ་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 སྤྲད་དགོས་ར། ང་ཚོས་སྤྲད་དགོས་རེད། འདི་ནི་སྤྲད་དགོས་མ་རེད། གྲྭ་ཚང་གི་ཚོགས་ལ་ཡང་ཚོགས་ཚོགས་ཡོད་ན་ནི་དེ་དང་ནི་ཉི་མ་ཞོགས་ཚོགས་བྱས། ཨ་ནི་བག་ཇ་བྱས། དེ་ནི་དགུང་ཚིགས་བྱས། དགུང་ཇ་དེ་ཡོད་ན་ནི་ཨ་ནི་དགུང་ཇ་ཇ་སྟེགས་སུ་བྱུང་བ་སྐྱིད་དགོས་མ་རེད། ཨ་ནི་དགུང་ཚིགས་མེད་ན་ནི་མི་ཚན་སོ་སོ་དགུང་ཚིགས་བཟོ་དགོས་རེད། ཆུ་མེ་ལོང་ཡིན་ན་ཁྱེད་རང་ཚོ་ཁུ་ཏན་དམིགས་བསལ་ཅིག་ཡོད་རེད་ས། གནས་བརྟན་16་དེ། གནས་བརྟན་16། ཁུ་ཏན་ཅིག་ཡོད་རེད། ངའི་ཁུ་ཏན་ཡག་པོ་ཞིག་ཡོད་རེད། དེ་སྒྲུང་ཅིག་ཡོད་རེད་ས། སྒྲུང་ཅིག་ཡོད་རེད། སྒྲུང་། དེ་ཁུ་ཏན་གྱི་བྱུང་སྟངས་ཀྱི་ལོ་རྒྱུས་ཡོད་རེད་ས། ཁུ་ཏན་ཚོ་བྱུང་སྟངས་ཀྱི་ལོ་རྒྱུས་ཡོད་རེད་ས། ཁུ་ཏན་དེ་ཨ་ཏི་ད་ཨ་ཏི་ཅིག་ཡོད་རེད། རྐང་རྩེད་ཅིག་ཡོད་རེད། རྐང་རྩེད་ཞིག་ཡོད་རེད། དེ་ནི་ཅིག་ཨ་ཏི་གི་ཡིན་ས་ཅིག་གི་དང་དེ་ཡིན་མིན་ནི་སྐྲག་མ་འགྲིག་གི་ཡིན་ཟེར་ནས་དེ་རྐང་རྩེད་ཞིག་ཞིབ་པོ་ཅིག་ཡོད་རེད། ཁུ་ཏན་དེ་ནི་ཡག་པོ་ཅིག་ཡོད་རེད། དེ་ད་དེ་དེ་གཞུག་མ་དེ་ནི་ཁུ་ཏན་ཡོང་མཁན་དེ་གི་དེ་གཞན་དག་དེ་འདྲའི་དྲན་མི་ཤེས་ཟེར་ནས་ལག་པ་བཅད་ས་དེ་འདྲ་གི་སྐད་ཆ་དེ་ཡིན་མིན་མི་ཤེས། དེ་ཡག་པོ་མ་རེད་དེ་བྱས་ན། འཕན་པོ་ཡིན་ན། འཕན་པོ་ར། ཆོས་ཐོག་དེ་འཕན་པོ། རྡོ་མེ་ཅིག་ཡོད་རེད་ས། ཐུན་མོང་མ་ཡིན་པ་དེ། རྡོ། གཡང་རྡོ་ཟེར་བས། གཡང་རྡོ་མ་རེད་རྒན། ཆུ་མིག་གླིང་བྲག་ཁང་ནང་རེད་པ། འཕན་པོ་རེད། འཕན་པོ་གི་བྲག་ཁང་ནང་ལ་ཡང་རྡོ་ཅིག་ཡོད་ས་རེད་པ་རྒན། དེ་རྡོ་དེ་སྐོར་ལ་དེ་རྡོ་དེ་གཞུག་ལ་ཕྱི་ལོགས་ལ་མར་གཡུགས་འདུག་པ། འདི་སྐོར་གྱི་དེ་ནི་འདི་ག་རེ་ག་རེ་བྱུང་བའི་བྱུང་སྟངས་སྐོར་དེ། དེ། ཨོ་དེ་གསུང་རོགས་ཞེས་ད་ཟེར། དེ་དེ་ཚོ་གཅིག་གིས་ལྷ་མོ་དབྱངས་གྲྭ་པ་གཅིག་གིས་ལྷ་མོ་དབྱངས་ཅན་མའི་མཚམས་དེ་རེད་ཟེར་དེ་བཤད་དུ་བཅུག་རེད། ཨ་ནི་ལྷ་མོ་དབྱངས་ཅན་གྱིས་དེ་ཤེས་ཟིན་པ་དེ་ཁོས་དེ་ལ་དེ་ནི་ཅིག་སེམས་ཡག་པོ་སྐྱེ་མ་ཐུབ་བྱས་ནས་ནི་ཁོས་སྤངས་བྱས་ནས་ཁོ་རང་གིས་ཁོ་རང་ཁོ་རང་མེད་པ་བཟོ་རེད་ཟེར་གི་རེད། ད་དེ་རྡོ་དེར་མནན་བསྡད་རེད་ཟེར་གི་རེད། ཨ་ནི་རྡོ་དེ་མནན་བསྡད་དེ་དེ་ཅིག་གྲྭ་པ་ཚོ་ལ་དེ་ནི་ཅིག་ཡང་ན་ཚ་འདྲ་པོ་དེ་འདྲ་དེ་ཁོ་ལ་ཕོག་སོང་ན་གནོད་པ་བྱས་ནས་ཁོས་གནོད་པ་བྱེད་ཀྱི་ཡོད་རེད་ཟེར་གི་རེད། དེ་ནི་དགེ་བསྐོས་རྟོགས་པ་མཐོན་པོ་བྱུང་ནས་ནི་ཁོ་མང་གི་ཡར་བསྐོར་ནས་ཕྱི་ལོགས་མ་བཞག་བཞག་འདུག་དེ་མ་གཏོགས་གཞན་སུས་བསྐོར་མ་ཕོད་དེ་བྲག་ཁུང་ནང་ལོགས་ཡོད་རེད་ཟེར་གི་འདུག་བྱས་ཙང་དེ་འདི་འདི་སྟེང་དུ་དེ་ཕུ་དུ་འགྲོ་ན་དེ་ཁོས་ན་ཚ་གཏོང་དེ་རེད་བྱེད་དགོས་སོང་། འདི་མ་བྱེད་པའི་བྱེད་པ་ཕྱི་ལོགས་མ་ཡིན་ཤག་དེ་འདྲ་རེད་ད། ཁོ་དབྱངས་ཅན་མ་གིས་རྔན་པ་གཏོང་འདུག་ཨ། རྔན་པ་གཏོང་དབྱངས་ཅན་མ་ཞལ་གཟིགས་བྱུང་འདུག་ན་འདི་ཁོ་ཚོ་ཆ་སེམས་འདི་བྱས་ནས་འདི་ཁོ་ད་རེད་མ་རེད་བསམ་ནས་འདི་ཁོ་རང་འདི་བྱས་སོང་། ཁོ་རང་མེད་པ་བཟོ་བྱས་སོང་འདུག་ཨ་ནི་ཁོ་ད་དེ་བསང་དེ་གཏོང་ནས་དེ་བྱས་རྡོ་འཕན་པོ་ནི་རྡོ་དེ་མནན་བསྡད་ཟེར། རྡོ་དེ་གིས་བྱས་ཙང་གྲྭ་པ་ཚོ་ལ་ཅིག་གནོད་བྱས་ནས་དེ་ནི་ན་ཚ་ལ་གཏོང་ནས་ནི་གཞུག་མ་དགེ་བསྐོས་ནི་མ་ཕྱི་ལོགས་མ་ཡིན་ད་དེ་གཞུག་མ་ཕྱི་ལོགས་བཞག་བཞག་ཡོད། ཁྱེད་རང་ཚོ་དབྱར་གནས་ཚུགས་ས་དེ་ག་བ་ཡོད་རེད། ཨའོ། དབྱར་གནས། དབྱར་གནས། དབྱར་གནས་ཆུ་མིག་ལུང་རེད། ཆུ་མིག་ལུང་། དབྱར་སྔ་མ་དང་ཕྱི་མ་ཟེར་དེ་འདྲ་ཡོད་རེད་བ། དབྱར་སྔ་མ་དེ་དེ་གདན་ས་གསུམ་གྱིས་ཚུགས་པ་རེད། དབྱར་ཕྱི་མ་དེ་དེ་ནི་རྒྱུད་གྲྭ་སྟོད་སྨད་གཉིས་ཀྱིས་ཚུགས་པ་རེད། སྔ་མ་སྔ་མ་ཡིན་ན་དེ་ནི་སྲད་རྒྱུད་པ་ཟེར་གྱི་རེད། དེ་མ་འོངས་རྒྱུད་སྨད་ཡར་འགྲོ་ནས་ཡངས་པ་ཅན་ཟེར་བ་འདི་ཚུགས་དགོས་ཀྱི་རེད། གཞུག་མ་དེ་ནི་ཡང་དེ་རྩོམ་པ་སྡེ་པ་གིས་དེ་ནི་བྱས་ཙང་འཁྲུག་པ་ལངས་ནས་དེ་ནི་ཡར་འགྲོ་མ་ཐུབ་ནས་དེ་ནི་ཆུ་མིག་ལུང་འགྲོ་ནས་ཆུ་མིག་ལུང་བྱས་ཙང་དེ་ནི་མཚུར་ཕུ་གྱང་ཁ་གིས་དེ་ནི་བྲག་ཁུང་བརྒྱབ་དེ་ནི་ཨ་ནི་དེ་ནི་ཆུ་མིག་ཚུགས་ནས་དུམ་བུ་དུམ་བུ་ཡར་ཡངས་པ་ཅན་འགྲོ་དགོས་ཀྱི་རེད། དབྱར་གནས་སྐབས་ལ་ཆུ་མིག་ལུང་ཡིན་ན་ཁྱེད་རང་ཚོ་ཆུ་མིག་ལུང་ལ་ཕྱི་ལོགས་ཕེབས་ཆོག་གི་མ་རེད་ས། ཨའོ། རེད། འདི་མཚམས་འདྲ་པོ་དེ། དེ་དེ་གཡག་ཁས་ལེན་བྱས་ཚར་རོ། གཡག་ཁས་ལེན་བྱས་ཚར་སོང་དེ་ནི་བྱས་ཙང་ཁོ་ས་མཚམས་ཡོད་རེད་བ། ས་མཚམས་དེ་ཕ་གི་ཆོག་མ་རེད། ས་མཚམས་དེ་ག་བ་རེད། ས་མཚམས་དེ་དེ་བ་ཅི་དེ་ནི། མི་ད་དེ་ང་ཚོ་དེ་བ་ཤེས་ས་རེད་མ་ནི་ཁོ། དེ་ཕར་འགྲོ་དེ་བ་གི་མི་ཆོག་རེད། དེ་ཡ་དེ་བ་གི་དགོས་ན་ཡ་ཅོ་ལ་འཇོག་དགོས་རེད། ད་རེས་སོང་ནས་དེ་བ་བཟོ་དགོས་རེད་ད། རང་བཞིན་ལས་ཕུ་མདའ་ལས་ཕུ་མདའ་ཟེར་ནས་དེ་འདི་ཕྱི་ལོགས་མ་འགྲོ་མི་ཆོག་རེད། དེ་ནང་གི་གཅིག་པ་རེད་ད། གཡང་ར་སྐབས་ལ། ཨའོ། གཡང་ར། གཡང་ར་ལ། གཡང་ར། གཡང་ར་ཡོད་རེད། ཁྱེད་རང་ཚོ་དེ་དར་ཆོས་དམིགས་བསལ་བྱེད་ཀྱི་ཡོད་ར། གཡང་དར་ཟེར། གཡང་དར། གཡང་ར་དེ་ཚེས་པ་15་ནང་ནས་ཚོགས་དགོས་རེད། དང་པོ་ཁང་ཚན་སོ་སོ་གི་ཚོགས། ཨ་ནི་ཚེས་པ་15་ནས་དེ་ནས་ཚོགས་ཆེན་གྱི་ཚོགས་དགོས་རེད། ཡིན། ཁྱེད་རང་ཚོ་གཡང་དར་དེ་ག་རེ་བྱེད་ག་ཧྲ་གི་རེད། གཡང་ར་གི་དར་ལྕོག་འཇོག་ར་གི། ཨོ་དེ་སྐོར་འགྲེལ་བཤད་རྒྱབ་པ་ཞིག་དང་། གཡང་ར་དར་ལྕོག་ནི་དེ། གཡང་དར་དེ་སྐོར། སྤྱིར་བཏང་ཚོགས་ཆེན་གྱི་དེ་ནི། གྱོང་འདྲེ་སོ་སོ་གི། གྱོང་འདྲེ་ཆེན་པོ་སོ་སོ་སོ་ཡིན་ན་དེ་གི། དེ་གི་སོ་སོ་ཡི་བཞེངས་ནས་དེ་གི་དགོས་རེད། མ་འདུག་ཨ་ནི་དེ་ལ་དེ་ནི་ཡིན་ཆོག་དེ་དེ་དང་མགོན་པོ་དང་ཆོས་རྗེ་དང་དེ་ཚོ་གི་བསྐང་བ་གི་བསྐང་རྫས་དེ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 ་བྲིས་བཞག་ཡོད་རེད་ད། བསྐང་རྫས་དེ་ཚོ་བྲིས་ནས་ཨ་ནི་དེ་ཡར་ནང་དེ་ཡང་དེ་དེ་དེ་ཕར་ཅིག་ཡང་འཐེན་ཚར་སོང་ཡང་ཕར་ལྡང་དེ་འདྲ་བྱེད་དགོས་རེད། གཡང་ར་སྐབས་ལ་ཁྱེད་རང་ཚོ་རྡོ་དེ་ག་ནས་རག་གི་རེད། ད་རྡོ་དེ་ནི་གྱོང་འདྲེ་ཆེན་མོ་གི་རྡོ་རེད་ཟེར་ཏེ་རྩིས་སྤྲད་ཡོད། མི་ཚན་སོ་སོ་རྩིས་སྤྲད་ཡོད་རེད་དེ། ད་གཡང་ར་གི་རྡོ་དེ་མི་ཚན་སོ་སོ་ལ་ཡོད་རེད། མི་ཚན་སོ་སོ་གི་སྒང་ར་ཞིག་ཏུ་མི་བླུགས་ནས་བཞག་བཞག་རེད། དེ་ཡང་དེ་ཁ་ལག་མི་འདུག་དེ་ནི་ད་མི་ཚན་སོ་སོ་གི་གྲྭ་སོ་སོ་མ་སྤྲད་དགོས་རེད་ད། ཨ་ནི་ཡང་འཐེན་ཚར་སོང་ན་དེ་ཕར་ཡང་མི་ཚན་སོ་སོ་ཕར་རྩིས་སྤྲད་ནས་དེ་སྒང་དུ་མ་བླུགས་དགོས། གཡང་ར་ཡིན་ན་མོ་རྒྱབ་ཆོག་གི་མ་རེད་ཟེར། མོ་རྒྱབ་མི་ཆོག་ཟེར། མོ་རྒྱབ་ཆོག་ག་རེ་བྱས་ན་མི་ཆོག་ད་དེ་ནི་མོ་རྒྱབ་དེ་རེ་བྱས་ན་དེ་དེ་ཚོ་ཨ་དེ་ཡིན་ཟེར་གོ་ལ་ཅིག་མོ་ཟེར་མི་འདི་སྤྱིར་བཏང་གི་ཁོ་དེ་བདེན་པ་མེད་ལོ་དེ། ད་ག་ཚོད་མ་མ་འཇོན་ཚོད་མ་འདུག་དེ་བྱས་ཙང་དེ་མི་ལྷོ་བ་གི་དེ་འདྲས་ཀྱི་སྤྱོད་ཡོད་ཙང་དེ་བྱས་ཏེ་འཇོན་མ་བཅུག་རོགས། ད་ཁོས་མ་འཇོན་ཅི་ཅི་བྱས་རེད། ཁོས་ཅི་བྱས་རེད། ཅི་བྱས་ཚུལ་དེ་འདུག་དེ་དེ་བྱས་ཙང་ངས་ཤེས་ན་དེ་འདྲས་ཤེས་ན་ཤེས་མི་ཆོག་རོགས། གསང་བ་བྱ་དགོས་པ་རེད་ང་ཚོ། ཨ་ནི། Перед началом венгры они делают четыре таких домика для донченов, ну, как форму, только в виде домов делают. Почему четыре? Это не очень. ཁྱེད་རང་ཚོ་གཡང་ར་དེ་འགོ་མ་ཚུགས་གོང་ལ་ཁྱེད་རང་ཚོ་དམ་ཆེན་གྱི་ཐུར་མ་ཁང་པ་བཞི་འདྲ་པོ་ཞིག་བཟོ་གི་ཡོད་རེད་ས། འོ་དེ་ཐུར་མ་བཞི་དེ་ག་རེ་བྱས་ནས་བཞི། ཨ་ནི་དེ་ག་རེ་བྱས་ནས་བཟོ་དགོས་རེད་དེ། དམ་ཆེན་སྐུ་ཁང་ཡོད་པ་རྒན། མཆོད་པ་བཞེངས་ཀྱི་ཡོད་པ། ད་འོ་དེའི་གྲས་དེ་དམ་ཆེན་སྐུ་ཁང་བཞི་བཞེངས་ཀྱི་འདུག་དམ་ཆེན་སྐུ་ཁང་དེ་འདྲ་བཞི་བཞེངས་ཀྱི་འདུག་བཞི་བརྩིགས་པ། འོ་དེའི་གྲས་དེ་ག་འདྲ་ཟེར་ནི་རེད། ཁོ་མོས་སྐད་ཆ་དྲིས། ད་དེ་བྱས་ཙང་ནི། བླ་མ་དབང་ལྡན་གྱི་གཅིག་བྱས། བྱང་འདྲེན་གྱི་གཅིག་བྱས། ཨ་ནི་ཚོགས་ཆེན་གྱི་གཅིག་བྱས། གཅིག་ཁྲི་ཁང་དེ་གཅིག་ཨོ་ཡ་ཁྲི་ཁང་རེད་ནི། ཁོ་ཚོ་བཞི་གི་ཡོང་དགོས་རེད་བ། བཞི་དེ་དེ་རེད། བླ་མ་དབང་ལྡན་བྱས། བྱང་འདྲེན་བྱས། དེ་ནས་གྲྭ་ཚང་གི་གཅིག་བྱས། ཨ་ནི་ཁྲི་ཁང་གི་གཅིག་བྱས། བཞི་དེ་དེ་རེད་ན། ཨ་ནི་དེ་མ་ཡིན་པ་དང་པོ་དེ་གཡང་ར་དེ་འགོ་ཚུགས་དུས་ཁྱེད་རང་ཚོ་ག་རེ་ག་རེ་བྱེད་ཀྱི་ཡོད་རེད། གཡང་ར་དེ་ར་འགོ་ཚུགས་དུས་དང་པོ་ག་རེ་བྱེད་དགོས་རེད། དང་པོ་དེ་ནི་བྱང་གྲྭ་མང་མང་མང་གང་ག་འགྲོ། དེ་ནས་བྱང་འདྲེན་ཆེན་མོ་གིས་དེ་ནས་རྡོ་རྡུང་འདི་རྡོ་གཅིག་རྡུང་འདི་ལ་དེ་ནས་གཟན་ཟླ་བ་དཀོན་མཆོག་མ་རེད། གཟན་ཆ་དེ་ཚོ་ཡར་གཟན་ཕྱི་རྒྱབ་བྱེད་མཁན་གཟན་ཕྱི་རྒྱབ་བྱེད། ཨ་ནི་གཟན་ཆ་རྒྱབ་མཁན་ནི་ཡར་རྒྱབ། ཨ་ནི་རྡོ་གཉིས་པ་རྡུང་འདི་དེ་ནས་ཆོ་ག་གླིང་ཁེལ་དགོས་རེད། ཆོ་ག་གླིང་དེ་ཚོ་ཡར་ལོངས། ཨ་ནི་མདོ་གསུམ་པ་བརྡུངས་ནས་དེ་ནས་ཕར་གང་ག་ཕར་འགྲོ་ནས་ཨ་ནི་སོ་སོ་སོ་གི་ཁང་ཚན་སོ་སོ་ག་ག་བསྡད་དགོས་རེད། ཁང་ཚན་ལྔ་ཡོད་རེད། དེ་ནི་སྤྲེའུ་དང་རྗེ་རུ་ནི་དེ་གཅིག་མ་གཏོགས་ཁང་ཚན་གཉིས་ཡོད་མ་རེད། ཨ་ནི་ཚ་བ་དབང་མདོ། སེ་ཀུང་། སྤྲེའུ་བཞི་ནི་ཁང་ཚན་བཞི་དེ་ནི་ཨ་ནི་ཕྱོགས་སོ་སོར་བསྡད། ཅོང་ཀྲེན་ཆེན་མོ་དེ་དེ་ནི་གཅིག་པུ་བསྡད་དགོས་རེད། ཨ་ནི་དེ་ནི་དུམ་བུ་དེ་ནི་ཅོང་ཀྲེན་གྱིས་དེ་ནི་ཚོགས་གཏམ་གཏོང་གི་རེད། ཡོང་ར་ཆེན་མོའི་ཚོགས་གཏམ་གཏོང་། དེ་ནི་ཅོང་ཀྲེན་ཁོ་རང་གི་རྩ་རྒྱུད་མ་གཅིག་འཐེན། ཅོང་ཀྲེན་ཆེན་མོ་གི་རྩ་རྒྱུད་གཅིག་འཐེན་ཚར་སོང་། དེ་ནི་གྲྭ་མང་གི་རྩ་རྒྱུད་མ་དེ་ནང་དུ་གཅིག་འཐེན་གི་རེད། དེ་ཡང་ཁང་ཚན་སོ་སོ་གི་དེ་ནི་རྩ་རྒྱུད་མ་རེ་རེ་རེ་འཐེན་གི་རེད། ཨ་ནི་དགོང་དག་ཚོགས་ཀྱི་ཡོང་ར་ཅིག་ཚོགས་འོང་རེད། དེ་ཚོགས་འོང་དུས་ཚ་བ་ཁང་ཚན་གཅིག་བསྡད། ཁང་ཚན་གསུམ་དེ་ཕྱོགས་གཅིག་བསྡད་གི་རེད། ཚ་བ་ཁང་ཚན་ཕྱོགས་གཅིག་བསྡད་རེད། ནི་ཁང་ཚན་གསུམ་དེ་དབང་མདོ་དང་སྤྲེའུ་སེ་ཀུང་གསུམ་དེ་ཕྱོགས་གཅིག་བསྡད། ཨ་ནི་ཡོང་དཔོན་ཟེར་ནི་ཡོད་རེད། ད་ཡོང་དཔོན་ཟེར་ནི་ཁང་ཚན་རེ་ལ་མི་གཉིས་གཉིས་ཡོང་དཔོན་ཟེར་ནི། ཡོང་དཔོན་གཉིས་དེ་ཚོ་ད་བསྡད་ནི་དེ་ནི་གཙོ་བོ་དེ་ནི་ཡོང་དཔོན་གྱི་དེ་ཡོང་དཔོན་འཐེན་གི་རེད་དེ། ཁྱེད་རང་ཚོའི་དབྱར་གནས་སྐབས་ལ་སྒྲིག་ལམ་ཐུན་མོང་མ་ཡིན་པ་ག་རེ་ག་རེ་ཡོད་ན། ད་ཐུན་མོང་མ་ཡིན་པ་དེ་བྱས་སོང་དེ་ནི། ཆུ་མིག་ནང་ལ་དེ་ནི་བས། དེ་ཐུན་མོང་བ་དེ་ནི་ཡིད་སྲུང་ཆུ་དགའ་ཟེར། ཨ་ནི་ཡིད་སྲུང་ཆུ་དགའ་ལ་དེ་ནི་བས་ཁྲག་གིས་ཁྲག་དེ་ནི་ཡར་ཆུ་མིག་ལས་ཚུར་ནི་ས་བརྐོ་ཆོག་མ་རེད། ནང་བཞིན་ན་དེ་ནི་ད་ཁེ་སོ་ཡོད་མ་རེད། ཆུ་མིག་ལ་ཡིན་ན་ས་བརྐོ་དེ་ནི་དེ་ཆོག་མ་རེད། དེ་བྱས་ཙང་དགེ་སློང་དང་དགེ་ཚུལ་དེ་ཚོ་གནང་དུས་གྲྭ་ཁང་ཆེན་ཉལ་ས་ཡོད་མ་རེད། དགེ་སློང་སོ་སོ་དགེ་སློང་ག་ག་དུ་དེ་ནི་ཚོགས་ཆེན་ནི་དགེ་ཚུལ་དང་ཕྱག་རྡོར་ཚོ་གང་ག་དུ་ཁང་ཚན་སོ་སོ་ཉལ་གི་རེད། དེ་བྱས་ཙང་ནང་དུ་ཉལ་ན་ནང་བཞིན་ཡང་དེ་ལྟུང་བ་ཁེལ་དགོས་རེད། དེ་ཚོགས་ཆེན་ལ་དེ་མི་ཁེལ་དེ་དང་བཀའ་ཐག་ཟེར་ཅིག་གཏོང་རྒྱུ་རེད། བཀའ་ཐག་གི་དེ་གི་ཁེལ་ཡོད་ཟེར། ད་ཆུ་མིག་ལ་དེ་མ་བྱས་དེ་ནི་ཁང་ཚན་སོ་སོ་ཉལ་གི་རེད་མ་གཏོགས་ཚོགས་ཆེན་ཉལ་ས་ཡོད་མ་རེད། དགེ་སློང་གང་ག་དེ་ཚོགས་ཆེན་ཉལ། དགེ་ཚུལ་ཕྱག་རྡོར་དང་གང་ག་དེ་གང་ལ་དེ་ནི་ཨ་ནི་ཁང་ཚན་སོ་སོ་ཉལ་གི་རེད། ཨ་ནི་ཞོགས་པ་ཨ་ནི་ཁ་ང་དུ་དེ་ནི་ཁང་ཚན་སོ་སོ་ག་ཡང་ནང་དུ་ཡང་འགྲོ་གི་མི་འདུག་ནང་ཆེན་ཡིན་ན་ཚོགས་ནས་གང་ག་པོ་ནང་དུ་མ་སླེབས་རོགས། ཆུ་མིག་མི་འདྲ་དེ་འདྲ་ཡོད་རེད་ད། རྒན་ལགས་ཆོ་ང་མཆོད་པ་ཡིན་ན། ཆོ་ང་མཆོད་པ། དམར་བཙོན་མཆོད་པ་དེ། སྤྱན་སྔ་མཆོད་པའི་མཆོད་པ་བཤམས། སྤྱན་སྔ་མཆོད་པའི་མཆོད་པ་བརྗོད་ར། འོ་དེ་སྐོར་དྲིས་དགོས། སྤྱན་སྔ་མཆོད་པ་དེ་ནི་བོད་ལ་ནི་ཁོ་རང་གྲྭ་པ་ཡོད་རེད། དེ་ཁོ་རང་ཚོགས་འགྲོ་དགོས་མ་རེད། དེ་དམིགས་བསལ་བྱས་དེ། ཨ་ནི་སྤྱན་སྔ་མཆོད་པ་བཤམས་དུས་ཁོ་རང་ཚོགས་བཞེངས་དགོས་རེད། ཆོ་ང་མཆོད་པ་དེ་ཆེ་ཆུང་ཆེན་པོ་དེ་ལ་སོང་ན། ཆེན་པོ་ཡོད་རེད། དེ་འདྲ་དེ་ལ་བ་ཟེར་ཡ་ཁེ་དང་དེ་ལ་ཐོག་བཟོས་ཀྱི་རེད། འདི་ག་རེ་ནི་སང་ཐག་འཐེན་རྒྱུ་རེད། སང་ཐག་འཐེན་གྱི་འཐེན་རྒྱུ་རེད། ད་དེ་པ་སང་ཐག་འཐེན་རེད་འདི་ནི། སང་ཐག་དེ་ག་འདྲ་ཞིག་རེད། མི་འདི་ནི་བོད་ལ་ནི་འདི་འདྲ་བྱས་ནས་ཐག་པ་རེད། ཐག་པ་བཟོ། ཐག་པ་འཐེན་ཡིན་ནི་མི་གཅིག་བསྡད་པ་དེ་ནི་ཐག་པ་འཐེན་གི་རེད། དེ་ནས་ཀྱི་ཆུ་ཆུང་དང་ཏིང་འཛིན་རམ་ར་དེ་ཚོ་གི་ཐག་པ་གི་དེ་དེ་ནི་དུང་དཀར་འབུད་ཡ་དེ་ཚོ་གང་གི་ཐག་པ་གི་བཟོ་མ་གཏོགས་ཅིག་འདི་ཡོད་མ་རེད། ད་དེ་པ་ག་རེ་འཐེན་ཟེར་ན་ནི་མི་ཤེས་འདུག་དེ་བར་དེ་འདྲ་ཡོད་མ་རེད། ཡོད་རེད། ད་ད་ལྟ་ཟླ་དང་པོའི་ཚེས་པ་15་ལ་བཟོ་གི་རེད། རྒན་ལགས་དེ་མྱོང་། དེ་མྱོང་། ང་འདི་ཚིག་ཤེས་པ་རེད། དེ་ལག་པ་མཁས་པ་དེ་ནི་མ་གཏོགས་ནི་དེ་ནི་གྲྭ་རྒན་པ་དེ་ཆོས་པ་མཁན་པོ་ཟེར་ནས་མི་ཡི་གེ་ཡོད་རེད། མི་ཡི་གེ། ས་མཐའ་ཁེ་ན་ཁོང་ཚོ་ཕྱོགས་ལ་ཡིན་ན་ག་རེ་ག་རེ་བསྟེན་གི་ཡོད་རེད། དེ་གང་ག་དེ་ད་ཚོགས་ཚོགས་ཡ་དེ་ལ་བསྟེན་གི་རེད། གནས་རྒྱུ་ཆེ་ཆུང་ཕུལ་ཡ་དེ་ལ་བསྟེན་གི་རེད་ད། ཨ་ནི་དུང་དཀར་དེ་ཚོ་གཏོང་ཐུབ་རེད་དེ། ལག་པ་ཡ་ཆག་འདི་ག་རེ་བཟོས་ནས་བྱེད་ཀྱི་རེད། མི་མང་པོ་ཡོང་གི་རེད། ཨའོ་འདི་ནི་ད་དེར་བརྟེན་དེ་ནི་ཁོ་རང་དེ་ནི་དེ་གི་ཞལ་ངོ་གི་དེ་ནི་དང་པོ་དེ་ནི་ཚོགས་ཀྱི་ཞལ་ངོ་ང་ཚོ་ནི་སོ་བ་འོང་ཆོག་མ་ནི་དེ་ཚོགས་ཀྱི་ཞལ་ངོ་བསྟེན། དེའི་ཞོར་དེ་ནི་ཅིག་སྐུ་དྲག་དེ་ཚོ་ནི་བསྟེན་དགོས། ནི་མི་མང་ཞིག་འགྲོ་ས་ཡོད་མ་རེད། སྐུ་དྲག་གཅིག་པོ། སྐུ་དྲག་དེ་འདི་བ་གཞུང་གི་སྐུ་དྲག་ཟེར་ནས་ཡོད་རེད་བ། འོ་འདི་ཚོར་བསྟེན་གི་རེད། དེ་ནས་གཞི་ནས་མི་མང་འདི་བསྟེན་མ་འདུག་15་མཆོད་པ་ཡིན་ན་དེ་མར་དེ་ག་རེ་ག་རེ་བེད་སྤྱོད་བཏང་གི་ཡོད་རེད། ནི་ནོ་མར་རེད་དེ། མར་ཆུང་ཆུང་རེད། བཙོང་ཡོད་ར་ཡང་ན་དཀར་པོ། དཀར་པོ་རྐྱང་རྐྱང་། དཀར་པོ་མར་ཚོན་གཏོང་གི་རེད། ཚོན་གཏོང་གི་རེད། ཚོན་དེ་ག་འདྲ་བཏང་གི་ཡོད་རེད། ཨའོ། ཚོན་དེ་ག་འདྲ་བཏང་གི་ཡོད་རེད། ཚོན་དེ་ད་མར་ཚོན་སྤྲད་ཤག་རེད། ད་ག་འདྲ་ཡིན་ན་ཤི་བ་གོ་མ་ད། མཆོད་པ་མཁན་པོ་དེ་ཚོ་མ་ཐུབ། མཆོད་པ་མཁན་པོ་དེ་ཚོ་ཁོ་རང་ཚོ་ཡང་གསང་བ་བྱས་ནས་ཤི་བ་མི་ལ་ཤི་བ་ཤེས་གི་མ་རེད། 15་མཆོད་པ་དེ་རི་མོ་ག་རེ་ག་རེ་ཡོད་ན། ཨའོ། རི་མོ། 15་མཆོད་པའི་གི་རི་མོ་བཞེངས་ཡས་ཅིག་ཡོད་རེད་བ། བོད་ལ་ཡིན་ན་རི་མོ་ག་འདྲ་ག་འདྲ་བཞེངས་དགོས་རེད། རྒྱ་གར་ལ་མཆོད་པ་དེ་འདྲ་མེ་ཏོག་ལྟ་བུ་དང་ཅིག་ཡོད་རེད་བ། ཨོ་རེད། ཅིག་འོ་དེ་སྲུང་མ་འདྲ་བོ་དང་འདྲ་བཞེངས་དགོས་རེད་བ། རེད། བོད་ལ་ག་འདྲ་བཞེངས་དགོས་རེད། བོད་ལ་ནི་དཀྱིལ་འཁོར་བཞེངས་དགོས་རེད། ཨ་ནི་ད་ནི་སྐུ་འདྲ་བཞེངས་དགོས་རེད། ཨ་ནི་མཆོད་པའི་ལྷ་མོ་དེ་ཚོ་བཟོ་དགོས་རེད་མ། 15་མཆོད་པ་ག་ཚོད་ཡོད། མཆོད་པ་ཆེན་པོ་ཅིག་ནི་ཅིག་གསུམ་ཡོད་རེད། ཨ་ནི་ད་མཆོད་པའི་ལྷ་མོ་ནི་16་ཡིན། ཡོད་རེད། དེ་ཐོག་ཚད་རེ་ཚོད་མ་ཐུབ་ཡོད་རེད། ཤིང་གི་བཟོ་ནས་དེ་ལ་དེ་གི་དེ་ཀོ་བ་དེ་ཤིང་ལ་དེ་ནི་ཤིང་དེ་ནི་གཙོ་བོ་ཤིང་གི་དེ་ནི་བཟོ་ནས་ཨ་ནི་དེ་ལ་མར་རྒྱག་བཞག་རེད་དེ་ན། རྒན་ལགས་ནི་15་མཆོད་པ་བཟོ་ལྟ་དེ་དམིགས་བསལ་ཅིག་ཡོད་ཟེར། བཟོ་ལྟ་དེ་དེ་རིང་པོ་དེ། རེད། བཟོ་ལྟ་དེ་རྒྱུ་མཚན་ག་རེ་རེད། ག་རེ་བྱས་ནས་འདི་འདྲས་བཟོ་གི་ཡོད་རེད། ད་15་མཆོད་པ་འདི་ནི་བྱས་ཙང་རྗེ་རིན་པོ་ཆེ་གིས་དེ་ནི་དེ་ལ་ནི་བཙུགས་འདུག་ཅིག་15་མཆོད་པ་དང་སྨོན་ལམ་ཚུགས་པ་དེ་བྱས་ཙང་རྗེ་རིན་པོ་ཆེ་གིས་བཙུགས་འདུག་ནི་དེ་གི་ཚེས་པ་15་ལ་དེ་ནི་15་མཆོད་པ་དང་དེ་ཚོ་གང་ག་15་མཆོད་པ་གང་གི་བཟོ་དགོས་རེད་ད། གདན་ས་སོང་དང་ཅིག་གང་ག་ལ་ཡོད་རེད་དེ། ད་རྫས་ཤིང་དེ་དེ་ནི་འགྱུར་མེད་ཡིན་ཟེར་གི་རེད་དེ་འདི་བོད་ལ། དེ་15་མཆོད་པ་གསུམ་ཡོད་རེད་བ། རེད། གསུམ་དེ་བཟོ་དབྱིབས་ག་རེ་གི་བཟོ་དགོས། བཟོ་ནི་ད་རེས་བཟོ་ནི་དེ་གོ་གོ་ར་ཆེ་བཟོ་ནི་བཟོ་ནི་བོད་ལ་ནི་ཁོ་མཆོད་པ་རེ་རང་གི་བཟོ་ནི་བཟོ་གི་རེད་དེ། སྤྱི་ཁུག་དེ་དེ་ནི་གྲོ་གི་དེ་མགོ་ཤུ་དེ་རེ་གི་བྱས་གཡས་གཡོན་ལ་དེ་ནི་དེ་གི་སྒྲོ་བཏགས་ནས་ནི་ཡང་རྩེ་ལ་ཡར་དེ་ནི་དེ། ད་ལྟ་ག་ཚོད་གཏོར་མ་ལ་བཟོ་གི་འདུག་ལགས་འོང་། གཏོར་མ་ཆེན་པོ་དེ་བཞེངས་ཏེ་བཞེངས་གི་འདུག་དེ་ནང་དུ་བཟོ་གི་རེད། དེ་བ་ལ་ནི་ཅིག་ནི་གོ་གོ་འདྲ་ཅིག་ད་དེ་གསུམ་དེ་བཟོ་དབྱིབས་དེ་གཏོར་མ་རང་གི་བཟོ་དབྱིབས་རེད། རེད་རེད། གཏོར་མ་རང་བཟོ་གི་རེད། དེ་ནི་དབྱིབས་དེ་གཏོར་མ་རང་བཟོ་བྱས་དེ་ནི་དེ་ལ་དེ་ནི་བྱས་དོན་ནི་བཀའ་ཆེན་དུ་ལ་ནི་འདྲ་མི་འདྲ་དེ་རྒྱག་འོང་ལོ། འདུལ་བ་དེ་ཞིང་པ་བ་དེ་བཞག་བཞག་ཡ་དེ་ཚོ་ཞལ་ཟས་བཟོ་དབྱིབས་ཡིན་གི་ར། རེད་རེད། རྒན་ལགས། དཀྱིལ་འཁོར་རེད་ན། སྒྱུ་མའི་དཀྱིལ་འཁོར་རེད་ན། ཁྱེད་རང་ཚོ་དཀྱིལ་མ་དེ་ཏིས་འབུར་འབུར་འདྲ་པོ་བཟོ་དགོས་རེད། ཨ་ནི་པད་མ་མེ་ཏོག་དེ་ལེབ་ལེབ་མ་ཡིན་པ་ཏིས་ཆེན་པོ་འདྲ་པོ་བཟོ་དགོས་རེད། དཀྱིལ་འཁོར་གྱི་རྟ་བབས་ཡོད་ར། རྟ་བབས་ས་ཁ་ས་དེ་སྟེགས་བུ་ཡོད་ར། སྟེགས་བུ་དེ་ཚོ་ཡང་དེ་ལོང་བཞག་ར། ལོང་བླངས་བཞག་ཡ་དེ་ག་རེ་རེད་ཟེར་གོ་རྟ་བབས་ངོས་ཀྱི་བྲིས། དེ་འདི་ལ་དེ་ནི་ཨ་ཙི་གི་བོད་ལ་ན་ར་གི་འོ་མ་དང་དེ། ནི་དེ་ནང་ཅི་ནི་ཏིག་བརྒྱབ་ནི་དེ་ནི་ཨ་ནི་ཐུ་བཟོ་དགོས་མ། མཁྲེགས་པོ་བཟོ་ཆོག་མ་རེད། མཁྲེགས་པོ་བཟོ་ན་ཡང་ མར་སྡེ་ཚན་མར་བཤད་སྒྲིག་དེ་བླ་མ་དབང་མཛད་ཀྱིས་དེ་ནས་མདོ་ལོག་གི་དེ་ལ་དེ་རྡོ་རྗེ་སྲུང་རྒྱབ་ཚར་སོང་ན་ཞི་མ་ཐུབ་ན་དེ་ནས་སྡེ་ཚན་20་ཟེར་ལ་ཡང་། ད་ཁོ་མཁྲེགས་པོ་བཟོ་ན་མཁྲེགས་པོ་བཟོ་ཆོག་མ་ནི། ཡང་ཡར་བསྡད་མཁན་བྱས་ཡང་པ་ཤི་ཆུ་ཆུ་དེ་འདྲ་དགོས་རེད། ད་དེ་ལ་བྱས་ཙང་ལོ་ཐོག་ལ་དེ་རག་གི་འོ་མ་ནི་ལོ་དེ་ནི་ཅི་བལྟས་ཙམ་ཅི་ལ་མང་པོ་འཇོག་ད་ཁོ་མཁྲེགས་པོ་ཆགས་འགྲོ་གི་ལོ། ཨ་ནི་དེ་དང་དེ་ཡར་ལོང་བས་དེ་ནི་ད་རྩིག་པ་ལོང་ཡང་དེ་གང་ག་དེ་དེ་གི་བཟོ་གི་རེད། རྩིག་པ་ལོང་དེ་དེ་བྱས་ཙང་དེ་ནི་རྒྱུག་པ་གཉིས་ཡར་ཡར་དུ་གཏོང་ནས་དེ་དེ་ནི་མར་འཛོམས་དགོས་རེད་བ། ཨ་ནི་ལྟེ་བ་དང་དེ་ནི་ཤིང་གྲོ་གི་ཅིག་བཟོ་ཆེ་ཆུང་དང་ཤིང་གྲོ་གི་ནང་ལོགས་མར་དེ་ནི་སྡེ་ཚན་མར་བླུགས་ནས་དེ་ནི་དེ་བཟོ་དགོས་རེད་མ་གཏོགས། ཞིང་པ་ན་ཁྱེད་ཚང་ལེབ་ལེབ་དེ། ཨའོ། ཨ་ནི་ཀྱེ་མ་ཀྱེ་མ་དེ་ལེབ་ལེབ་མ་ཡིན་པ། ག་དེ། སྟེགས་བུ་དེ་ཏོག་ཙམ་ཡར་བསླང་གི་འདུག་ཨང་། ག་རེ་རེད། ག་རེ་བྱས་སྟེགས་བུ་དེ་ཡར་སློང་ཡ་དེ་བྱས་ཙང་། གསང་བ་འདུས་པ་ཡིན་ན་ཁོ་རང་རེའུ་མིག་དགུ་པ་དེ་དེ་ནི་དགུ་ཚན་གཅིག་ཡར་མཐོ་དེ་རེད། དེའི་མཚོན་དོན་དེ་རེད། དགུ་ཚན་གཅིག་ཡར་སྟེགས་བུ་གང་ག་དགུ་ཚན་རེ་རེ་བཟོ་དགོས་ཙང་དགུ་ཚན་གཅིག་ཡར་མཐོ་པོ་བཟོ་ནས་དེ་ནི་གསང་བ་འདུས་པའི་དེ་ཕོ་བྲང་དཀར་པོ་སྡོང་པོ་ཟེར་བ་འདི་ཡར། དགུ་ཚན་གཅིག་ཡར་མཐོ་དེ་རེད། ཨ་ནི་གཞན་དག་དེ་ཚོ་ཡང་དམའ་བོ་རེད། དེ་གི་མཚོན་དོན་རེད་ད། གཙོ་བོ་རེད་ས་དེ་དེ་ནི་ཡར་དགུ་ཚན་གཅིག་ཡར་མཐོ་བཅུག་ནི་དེ་ནི་ཨ་ནི་ཁོ་གི་དེ་ཚོ་ནི་མང་ཡང་དེ་ད་དེ་བཟོ་ཡིན་དུས་ནི་གསང་བ་འདུས་པ་དེ་ནི་དེའི་མཚོན་དོན་བྱས་ནས་ད་སྟེགས་བུ་གང་ག་དེ་ཚོའི་དེ་དགུ་ཚན་རེ་རེ་ཡར་སློང་དགོས་རེད། ས་དེ་ག་རེ་བྱས་ནས་ཆུ་ལ་ཕུལ་དགོས་ར། ཨའོ། ས་དེ་ཆུ་ལ་ཕུལ་དགོས་ར། ཁྱེད་དུས་ཚོད་གཤེགས་གསོལ་བྱེད་དུས་ཀླུ་ཆུ་ལ་འཁྱེར་འགྲོ་བ་ར། ཨོ་དེ་རྒྱུ་མཚན་ག་རེ་ཟེར་དྲིས་གོ་ཀླུ་ཆུ། དེ་ནི་ད་དེ་ནི་བློ་ལ་བརྟེན་ན་ནི་བློ་ལ་བརྟེན་ནས་བཀུར་སྟི་ཆེ་པོ་བྱུང་ད་དེ་འདྲ་ཅིག་ནི་བོད་ལ་ཡིན་ན་དེ་ནི། སྡིངས་ཀ་ཆུ་མིག་ཟེར་གཅིག་ཡོད་རེད། དེ་སྨོན་ལམ་གྱི་ཆུ་བྱུང་ས་དེ་ཡིན་ཟེར་ནས་དེ་སྐྱེ་ས་འགྲོ་གི་རེད། བོད་ལ་ཡིན་ན་སྡིངས་ཀ་ཆུ་མིག་ཟེར་གཅིག་ཡོད་རེད། ད་དེ་བློ་ལ་ཕན་གི་ན་ནི་བློ་ལ་དེ་ནི་དེ་ཚོ་ཆགས་པ་ཡོད་ད་དེ་འདྲའི་གི་དེ་ནི་ཁྱད་པར་ཟེར་ན་ད་མཚོ་དང་དེ་ནི་ཆུ་མིག་ལ་དེ་འདྲའི་སྐྱེ་ས་འགྲོ་གི་རེད། ཁྱེད་རང་ཚོ་ལྷ་ས་དགོན་པ་ལ་དེ་རྗེ་རིན་པོ་ཆེ་གནང་ཡས་ཀྱི་ཅ་ལག་རྩ་ཆེན་པོ་དེ་མང་པོ་ཡོད་ར། ཨའོ། ལྷ་ས་དགོན་པ་ལ། ཁྱེད་ལྷ་ས་གི་གྲྭ་ཁང་ནང་ལ་རེད་བ། ཨ་ནི་སྔོན་མ་རྗེ་བཙུན་ཤེས་རབ་སེང་གེ་བཞུགས་པའི་སྐབས་སུ་ནས་ཅིག་ད་ང་ཚོ་གྲྭ་ཚང་གི་རྩ་ཆེན་པོ་ཅ་ལག་དེ་འདྲ་ཡོད་རེད་པས། གནང་བཞག་རྒྱུ་དེ་འདྲ། དེ་འདྲ་ཡོད་རེད། གསང་བ་འདུས་པའི་སྐོར་ཅིག་ཡོད་རེད་བ། ད་གཙོ་བོ། རྗེ་རིན་པོ་ཆེ་གིས་ཤེས་རབ་སེང་གེ་གནང་བཞག་དགོས། ད་དེ་ད་རེས་སོང་ནས་སྐྱབས་མགོན་རིན་པོ་ཆེ་གསན་རྒྱུན་ལ་ཡོད་རེད། ཨ་ནི་གཞན་པ་ཆོས་ཐོག་ཁག་ལ་ཡང་དེ་འདྲས་ཅིག་ཆོས་ཐོག་ཁག་ལ་གང་ཡོད་དེ་ནི་དེ་རྐང་རྫས་དང་ཅིག་དེ་མེ་ལོང་དང་དེ་འདྲས་ཡོད་རེད། ད་དེ་ཚོ་དེ་ནི་དེ་ཡིན་ཟེར། ཨ་ནི་དེ་བ་རེ་ཁ་ཤས་ཀྱིས་ལེན་འདུག་བ། འདི་དཔེ་རྙིང་ཡིན་ཟེར་ནས་རྡོག་རྡོག་དེ་འདྲ་འདུག་བ། དེ་སྟག་རྩེ་མ་ཝང་གི་མྱི་ཡིན་ན་ཅིག་ཟེར་གི་རེད་ན་ཅི། དཔེ་རྙིང་དེ་རིགས་དེ་འདུག་བ། དེ་འདྲ་འོ་དེ་སྟག་རྩེ་མ་ཝང་གི་མྱི། དེ་སྤྱིར་བཏང་གི་དེ་ནི་དཔའ་བོའི་མཚོན་ཆ་བསད་པའི་མྱི་དེ་ནི་རྩ་སོང་མ་མྱོང་ལ་ཚེ་ཕྱི་མ་དང་ཟེར་འདི་ནི་ཚོ་དེའི་མཚོན་དོན་རེད་བ། འདི་སྐུ་ཐང་དེ་ཚོ་སུས་གནང་རྒྱུ་ཡིན། སྐུ་ཐང་བྱས་ཙང་ནི་དེ་རྗེ་རིན་པོ་ཆེ་གིས་ནི་མཛད་ཚིག་ཤེས་རབ་སེང་གེ་གནང་ཡིན་ཟེར་གི་རེད། གནང་རེད། ད་ལྟ་དེ་གཏོར་ཆེན་སྐུ་ཐང་འོ་དེ་རེད་བ། དེ་སྐུ་ཐང་། གཞན་པ་དམིགས་བསལ་གྱི་ཡོད་རེད། ཨའོ། གཞན་པ་དམིགས་བསལ་དེ་འདྲ་ཡོད་རེད། ད་ལྟ་སྐུ་ཐང་ནང་བཞིན་དེ་འདྲ་རྩ་ཆེན་པོ་དེ་འདྲ། ད་དེ་གནང་བཞག་དེ་ཤེས་རབ་དེ་བྱས་ཏེ་གསང་བ་འདུས་པའི་གསེར་སྐུ་བྱས་རེད་དེ་བྱས། ད་དེ་རྣམས་ལ་དེ་ཀ་པཱ་ལ་དེ་ཅི་ག་གི་ཅི་ལ་ཡང་ཀུན་དགའ་དོན་གྲུབ་གནང་ཡོད་ཟེར་ནས་མ་ཁྱེར་ས་དེ་འདྲ་ཤེས་ཀྱི་འདུག་ད་མ་གཏོགས། དེ་དེང་སང་ཅ་ལག་དེ་རྒྱ་གར་ལ་གང་ག་ཁྱེར་ཐུབ་ས་རེད། ཐུབ་པ་རེད། ད་རྒྱ་གར་ལ་དེ་ནི་སྐུ་ཐང་གང་ཁྱེར་ཐུབ་རེད། སྐུ་ཐང་གང་ག་མ་ཚོར། ཡིན་ནང་བཞིན་ཁྱེར་ནས་སྐུ་ཐང་ལ་དེ་ནས་གྲྭ་རྒན་པ་དེ་དུ་ཀི་ས་འགྲོ་མ་ཐུབ་ཅིག་ག་ལོ་ག་འགྲོ་ཆོག་མ་རེད། ཨ་ནི་ཚོགས་ལ་ཡ་ནི་དེ་ནས་སྐུ་ཐང་ཁྱེར་ཚར་སོང་ན་ཚོགས་ཡ་ཚོགས་ནི་དགོང་དག་ཉལ་ས་ལ་བསྡད་ཀོས་ནི་ལ་གདོང་པ་བསྟན་ན་མ་ནི་འགྲོ་ཆོག་མ་རེད། རྐུ་མ་ཤོར་གི་སོང་ནས་ཞེ་པོ་ཏི་བཏང་ཡོད་རེད། ཨ་ནི་ད་དུང་ཚོ་ཆོས་ཚོགས་སླེབས་འདི་མི་ཚོ་གི་གཞན་ལྡེ་མིག་བརྒྱབ་ནས་བླ་མ་འདི་གི་བླ་མ་འདི་ཁོ་རང་ཡོད་ན་རེད་མེད་ན་དེ་བླ་མ་འདི་གི་གཡོག་པོ་གིས་དེ་ནི་ལྡེ་མིག་ཉར་དགོས་རེད་མ་གཏོགས་སུ་སྤྲད་ཆོག་མ་རེད། ཨ་ནི་དེ་མི་ཚོ་དེ་འགྲོ་ཁ་ལ་མ་མེད། གང་གི་ཤིང་གང་གང་ཡོད་ནི་ལྕགས་བཞག་འདུག་ནི་ལྕགས་ནི་དེ་ནི་ཁྱེར་ཡོད་ལ་ད་ནི། ཨ་ནི་ཕར་ཚུར་ཁྱེར་ཡོད་ནི་ལམ་ང་ཚོ་སླེབས་ནི་ང་ནི་མ་གནས་ཀྱི་ལམ་ཁ་སླེབས་དུས་དེ་ནི། ཨ་ནི་ང་ཚོ་གྲྭ་རྒན་པ་ཚོ་གང་ག་ཡོད་རེད། དེ་ཚོ་རུག་རུག་བྱས། ད་དེ་འདྲའི་དེ་སྐུ་ཐང་དེ་གཙོ་ཆེ་བོ་ཞེ་པོ་རེད། དེ་འདྲ་བྱས་ན་ཡག་པོ་ཡོད་མ་རེད། མི་སོ་སོ་མ་ཁེ་ཁེ་ཁེ་གང་ག་ཚོ་ཁྱེར་ཤོག་ཟེར་ནས། རི་རི་བཟོ་ནས་གཅིག་ལ་བཟོ། གཅིག་ལ་བཟོ་དེ་ཨ་ནི་རྫོང་ཁ་འདུག་ཁེལ་བ་རེད་ད། ཚོ་སླེབས་འདི་ང་ཚོ་གྲྭ་པ་རྨོངས་པ་དེ་དེ་ནི་མི་70 80་དེ་ཡོད་རེད། དེ་ཁེལ་ནས། འདི་ཁེལ་ནས་འབྱོར་ནས་ད་ལྟ་བབ་པ་ལ་སླེབས་པ་རེད་ད། ད་ལོ་ཟེར་དང་པོ་བོད་ནས་ཚུར་ཕེབས་པ་རང་གྲངས་ཀ་ག་ཚོད་ཟེར་ངེས་འདོད། ཡ་ཆོས་གོས་མཁན་གང་ག་ཡོད་རེད། ད་མི་རེ་གཉིས་མ་ཡོང་ལ་མ་གཏོགས་ཡིན། 150 འོ་150་60་ཡོད་རེད། དེ་ནས་ཚུར་ཕེབས་ནས་ལེའུ་ནས་ནི་ལྷོ་ཁ་སླེབས་དེ་ནས་ཁ་ཤས་དེ་ནས་ཉང་ཆུ་དགོན་དེ་ནས་ཕར་འཛུལ་དེ་གི་ག་ལེ་ཡོད་རེད། གང་ཅི་དེ་ནས་ད་ང་ཚོ་ནང་དུ་ཐོན་དེ་གི་ཕྱོགས་ཀྱི་ལྟེ་བ་དེ་དེ་ནས། 70 80་དེ་ཅི་ཡོད་རེད། དེ་ནང་དུ་སླེབས་པ་རེད་བ། དེ་ལྕགས་སྐུད་དེ་ཚོ་མི་རེ་བཟོ། མི་རེ་བཟོ་ནས་མི་རེ་སྔོན་ལ་འགྲོ་ནས་དེ་ལྕགས་སྐུད་ནི་ལྕགས་ལས་སྐུད་ཚར་སོང་ནས་གྲྭ་མང་སླེབས་ནས་ལྕགས་ཐུང་། ཨ་ནི་དགོང་དག་ནི་འདི་ཡོད་དེ། དེ་ནང་དུ་ནི་དེ་ནི་མི་ཚང་དེ་བསྡད་ས་མ་རེད་ན་ས་ཁོངས་ནས་ནི་འདི། ཨ་ནི་འབྲོག་ཡུལ་སླེབས་པ་འདི་དེ་ནི་བྱས་ཙང་འབྲོག་པོ་དེ། ཨ་མ་ཅིག་འདུག་དེ་གི་ད་མི་ཚོ་གང་ག་ལ་གུ་ཁེ་བརྗོད་རོགས་ཆེ་མཐོང་མཁན་ཚོ་གང་ག་ལ་གུ་ད་དེ་གི་ང་ཚོ་ཆེ་ཁེ་མ་རེད་བ་ནི་ད་ཨ་ནི་མི་ལྔ་རེ་ལྔ་རེ་ལ་དེ་ནི་དེ་གི་འབྲོག་པའི་འགའ་དེ་ནི་དེ་ད་དེ་ཕོག་ཤོག་ནི་དེ་གི་བསྡད་ཤོག་ཟེར་དེ་འོ་དེ་དགོང་དག་དེ་བ་ནི་ཆར་པ་གཏོང་ནི། དེ་བ་ཡིན། རྒན་རྒྱུད་སྨད་ཀྱི་ཆོས་ཐོག་གོང་མ་ཚོ་སླེབས་ཡོད་ར་མཉམ་དུ། རེད། མཁན་པོ་བླ་མ་སླེབས་ཡོད་རེད། མཁན་པོ་བླ་མ་སླེབས་ཡོད་རེད། དེ་དུས་མཁན་པོ་སུ་ཡིན། མཁན་པོ་ནི་རྒན་ལ་དེ་རོ་ནི་རྣམ་འགྱུར་ར་མཁན་པོ་བྱས་ནས་རྒན་གཙང་སྟོད་ཆོས་འཕེལ་ཟེར། བླ་མ། བླ་མ་འདི་མ་ཕེབས་རེད། བླ་མ་འདི་ལྷ་རེད་དེ་འདི། ཨ་འབའི་ལྷ་རེད་བ། རེད། རྒན་སོག་པོ་རྒན་ཡེ་ཤེས་ཟེར་མི་འདི་རེད་བ། དགེ་བསྐོས་དེ་ནི་རྒན་ལོ་ལོ་ག་དེ་དེ་འདི་བ་ཕེབས་ནས་དགོངས་པ་རྫོགས་སོང་བ་དེ། དགེ་བསྐོས་དེ་རེད། བྱང་འདྲེན་མང་བ་རེད། བྱང་འདྲེན་ལྷ་རེད་བས། བྱང་འདྲེན་ལྷ་རེད། བྱང་འདྲེན་ལ་ང་དེ་སར་འགྲོ་ཡིན། ཨ་ནི། ད་ང་ཚོ་གང་འདྲ་འགྲོ་དགོས་འདུག་ཟེར་དེ་སར་འགྲོ་དུས། བྱང་འདྲེན་ད་ནི་མ་སོ་སོ་འགྲོ་བཞག་རྒྱུ་རེད་མ་གཏོགས་དེ་འདྲ་ཅིག་ཡོད་མ་རེད། ཁོ་རང་གི་མི་ཚན་ནི་སྐྱེ་ཚ་མི་ཚན་ནི་གང་ག་རུ་རུ་བྱས་ནས་འགྲོ་དེ་ནི་ཅིག་དེ་བ་བྲིས་ད་དེ་འདྲ་རྩམ་པ་གིས་མི་མི་བྱས་ནས་ང་ཚོ་ལ་མང་བ་རེད། ཨ་ནི་ཨོ་ཁ་ཚོགས་དུ་སླེབས་དུས་དེ་ནི་བྱས་དུས་གུང་ཁྲན་ཐུག་ནས་ནི་ཕར་ཁྲིད་ནས་འགྲོ་གང་ག་དེ་བྱས་ཚ་ཁང་པ་གང་ག་མ་ཐག་རེད་དེ་ནི། བྱང་འདྲེན་ཁོ་རང་འདི་ནི་ང་ཚོ་ནང་དུ་འགྲོ་གི་ན་འདི་ལས་དེ་དེ་འགྲོ་གི་མི་འདུག་ནི་ང་ཚོ་ད་ག་དེ་སླེབས་པ་རེད་འདི་ནི། འདི་ལ་59་ལ་ག་བ་ཡོད། ཨའོ། ལོ་50། གོང་ཁང་ད་ལྟ་ང་ཚོ་གྲྭ་ཚང་ནང་བཞིན་རེད། མི་ག་ཚོད་ཡོད་རེད། མི་བརྒྱད་ཡོད་རེད། བཞི་དེ་དེ་བཞི་ནང་བཞིན་ཕ་གིར་ད་ག་རེད་བ། འོ་རེད། གོང་ཁང་འགྲོ་རེད། འདི་གར་མཚན་ཐོ་བང་རིམ་རེད། ཁམས་ཚན་ཁམས་ཚན་རེད། ད་ཚོ་གོང་ཚད་ཡིན་ན་ཁྲི་ཀ་ཆེ་ནང་ནས་གྲྭ་རྒན་པ་ཅིག་འགྲོ་དགོས་ཀྱི་རེད། ཨ་ནི་གོང་ཚད་གཞན་དག་གྲྭ་རྒན་རེད་དེ་ནི་མ་གཏོང་གི་རེད། ཚོ་རྒན་ཚོ་གང་ག་འགྲོ་གི་མིན། ཚོ་ཆེ་པོ་རེད་བ། ཚོ་ཆེ་པོ་ཡིན་ཙང་བྱས་ཙང་ཁྲི་ཀ་ཆུང་གི་ནང་ནས་དེ་གྲྭ་རྒན་པ་ཅིག་དེ་ཁྱེར་འགྲོ་གི་རེད། འདི་ངའི་མགོ་ལ་ཆོ་རིགས་ཅིག་རེད། ཆོ་རིགས་དེ་ཁོ་རྒྱུ་སྤྲད་མ་ཐུབ་ནས་ཤུལ་ལ་མ་ལྷག་ནས་དེ་ནི་ཡང་མ་གཏོང་བ་རེད། འདི་ང་ཁྱེར་རེད། དེ་ནི་ཚོགས་ཁོ་ཚོ་ནང་། ཨ་ནི་ངས། ཨ་ནི་དེ་དེ་ལྷ་ཡ་དེ་དེ་གི་བྱས་རེད་མ་གཏོགས་ཡིན་ན་ང་ལ་ཡོང་རྒྱུ་མ་རེད། འདི་འདི་འདི། དུས་མགོན་ཁང་ག་བ་མགོན་ཁང་ག་བ་རེད་རྒན། ལྷ་སའི་མགོན་ཁང་ལ་གོ་རེད་ག་བ། མ་རེད་མ་རེད། དེ་ཆོས་ཐོག་དེ་ལ་མགོན་ཁང་རེད་དེ་ཡོད་དེ། ཞིང་ལ་ནི་མགོན་ཁང་ཡོད། ཨོ་དེ་དུས་མགོན་ཁང་ག་བ་རེད། ཆོས་ཐོག་ག་བ་མགོན་ཁང་རེད། དེ་ནི་ཆོས་ཐོག་མི་མགོན་ཁང་ནི། ཆོས་ཐོག་མི་ལ་སླེབས་རོགས་དེ་ནི། ཆོས་ཐོག་མི་ནི་བོད་ལ་ཡིན་ན་ཆོས་ཐོག་མི་ནི་ཚེས་པ་15་ལ་གསུང་ཆོས་ཆེན་པོ་ཚུགས། 16་ལ་དེ་ནི་མར་ལོག་ལྷ་ས་མར་ལོག་གི་རེད། ང་ཚོ་ཚེས་པ་15་ནས་འགོ་དེ་ལ་དེ་ནི་ཆོས་ཐོག་སླེབས་པ་རེད་ད། རྒྱ་མིས་བོད་ལ་ཟིན་སོང་དེ་ག་འདྲས་ཧ་གོ་སོང་། ད་བོད་ལ་དེ་ནི་དེ་རྒྱ་མི་གིས་ཟིན་ཚར་སོང་ཟེར་ནས་གྲྭ་པ་སླེབས་པ་དེ་ནི་ང་ཚོ་ལན་བྱས་ནས་ང་ཚོ་སླེབས་པ་རེད། ད་ལྷ་ས་ལ་མར་ལོག་དེ་མི་འདུག་ཟེར་བ་གང་ག་རྒྱ་མི་གིས་དེ་ནི་ད་ང་ཚོ་བོད་ནས་ནི་རྒྱ་མི་ཤོག་ད་འོང་འདུག་ཨ་ནི་ཀྲིག་ཀྲིག་བྱས་ནས་འདི་རྒྱ་གར་སླེབས་རེད་མ་གཏོགས། རྒྱ་གར་ལ་ཕེབས་ན་ལམ་ཁ་ལ་ག་བ་ཕེབས་ཡིན་ན་ནི་ལམ་ཁ་ལ་ག་ལེ་ག་ལེ་ག་ལེ་རྒྱབ་ག་རེ་ག་རེ་རྒྱབ་ཡིན། ལམ་ཁ་ལ་དེ་ཚོ་འདི་ང་ཚོ་མི་དང་པོ་རྒྱ་དང་དེ་རེད། དེ་གནང་འགྲོ་བ་རེད། དེ་ནས་ལྷོ་ཁ་སླེབས་དུས་ནི་ཁོ་ཚོ་ཁ་ཁེ་ཡང་དམག་མེད་འགྲོ་དེ་འདྲ་བྱས་ནས་ཕར་དྲངས་ནས་ད་ང་ཚོ་དེ་ནས་80་90་ཅིག་དེ་70་80་ཅིག་དེ་དེ་ནས་གནང་འགྲོ་བ་རེད། ཁ་ལ་གནང་འགྲོ་ཚོ་ཇ་གནང་འགྲོ་འཐུང་དེ་འདྲ་བྱས་ནས་དེ་རྒྱ་གར་སླེབས་པ་རེད་མ་གཏོགས། རྒྱ་གར་དང་པོ་ས་ཆ་ག་བ་འབྱོར་རེད་ཀྱི། རྒྱ་གར་དང་པོ་ནི་ས་ཆ་འདི་ནི་འདི་འབྱོར་རེད། རྒྱ་གར་འདི་ལྟེ་བ་བསྡད་ས་འདི་ནི་སྦ་ས་ཟེར་བ་འདི་སླེབས་རེད། སྦ་ས་ཟེར་བ་འདི་ལ་འདི་ནི་སེ་འབྲས་གསུམ་དང་འདི་རྒྱུད་གྲྭ་སྟོད་སྨད་གཉིས་གང་ག་སྦ་ས་བསྡད་ནི་ང་ཚོ་ཟླ་བ་གཉིས་དུ་བསྡད་ནས་དེ་ནི་ཟླ་བ་བཞི་པ་ལ་སླེབས་རེད། ཟླ་བ་བཞི་པ་ནི་དེ་ལྔ་པ་དེ་དྲུག་པ་ནང་ལ་དེ་ནི་བྱས་ཙང་ཨ་འདི་བྱས་རེད་ནི། རྒྱུད་གྲྭ་སྟོད་སྨད་གཉིས་བྱས། དགའ་ལྡན་ཤར་རྩེ་བྱང་རྩེ་གཉིས་ཀྱི་དེ་ནི་གྲྭ་པ་ཁ་ཤས་བྱས་དེ་ཚོ་དེ་ཌལ་ཧོ་སི་ལ་དེ་ནི་བླ་མ་ཚོ་གིས་སྦྱིན་བདག་བྱས་ནས་ཌལ་ཧོ་སི་གཏོང་བཞག་རེད། ཌལ་ཧོ་སི་ནི་དེ་ནི་ཌལ་ཧོ་སི་ལོ་12་བསྡད་རེད་དེ། ལོ་12་བསྡད་ནས་དེ་ནི་འདི་མ་ཡིག་ཆ་གཏོང་བཞག་ད། ཌལ་ཧོ་སི་ཕོ་སར་བསྡད་རྒྱུ་རེད་མི་འདུག་ཁང་པ་ཡོད། ད་ཁང་ཡོད་མ་རེད། ཁང་པ་གཉིས་བསྡད་འདུག་ནི། གྲྭ་ཚོ་ཁང་པ་གཉིས་བསྡད། བགོ་བཤའ་བརྒྱབ་བསྡད་དེ་རེད། ཨ་ནི་ཚོགས་ཚོགས་དེ་ཁང་པ་གཅིག་ནང་ཚོགས། ཨ་ནི་པ་ནི་དེ་བདག་འཇུག་དེ་གསང་འདུས་དང་བདེ་མཆོག་དང་དེ་ནས་ཆོས་ཐོག་ཚོགས་དེ་སྐོར་གཅིག་ཚན་ནས་ནི་སྐོར་ནས་ཚོགས་རེད་ད། ལྕང་ཁ་དང་དེ་རང་གནས་དང་དེ་ཚོ། རྒན་འདི་གཞིས་ཆགས་ལ་ཕེབས་པ་དང་ཨ་ནི་ཁ་མཉམ་ལས་རྒྱུག་དགོས་ངེས་གྲངས་ཟེར་བས། ཨོ་མཉམ་ལས། མཉམ་ལས་རྒྱུག་ག་རྒྱུག་མཉམ་ལས་རྒྱུག་དགོས་མཁན། བླ་མ་དབང་བླ་མ་དབང་མཛད་བྱས། མཁན་པོ་དེ་དེ་མ་གཏོགས་ལ་དགེ་བསྐོས་ཀྱི་དེ་མ་གཏོགས་ཆུང་འདྲིས་འགྲོ་དགོས་རེད་དགོས་ཆེན་ཆུང་དགེ་ང་རང་འདི། མཉམ་ལས་ག་བ་ག་སྐྱིད་པོ་རེད་ཀྱི། ལས་ཀ་ག་རེ་བྱེད་དགོས་རེད། ག་རེ་འདི་མ་གི་ལམ་ཁ་གང་ག་བཟོ་རེད་དེ་འདི། མགོ་རུ་བུ་ནས་ཡར་དེ་ལམ་ཁ་བཟོ། ཨ་ནི་ཆུ་ཁྲིད་ས་དེ་ཚོ་གང་ས་ཐོག་གང་བཀོད་རེད། ཨ་ནི་ལམ་ཁ་གང་ག་བཟོ་རེད་དེ་འདི། ལྗོངས་སྡོམ་པ་རྒྱ་ཆེ་བའི་མི་ལེན་པ་འདི་ལམ་ཁ་དེ། ཕར་བྱམས་པ་གླིང་འགྲོ་ས་དང་དེ་འདི་གང་ག་ལམ་ཁ་དེ་འདི་གང་ག་ལམ་ཁ་བཟོ་རེད། གུ་རུ་བུ་ལ་གོ་འདྲེ་རུ་བ་གོ་གུ་ཕ་ནི། ང་ནི་གུ་འདི་ཅི་ཆེ་ཡོད་མ་རེད། ང་ཚོ་དེ་ཉུང་ཉུང་གོང་དེ་འདྲ་འདི། འདི་མ་ཡོད་ཁ་ཁོམ་པ་ཅོ་འདི་ཡག་པོ་རེད་འདི་ནི་ཡིན། ཨ་ནི་ཡག་པོ་འདི་འདི་དྲ་ཁོང་ཡོད་མ་རེད། དོ་མོ་འདི་གི་ཉུང་མ་གི་འདི་ནི་ཅི་ག་ནི་འདི་རེད། ནི་ཆུ་མ་འདི་ནི་ཅི་ཅི་རེད། འདི་འདི་ཆུ་མ་ཁུ་རེད། ཆུ་མ་ཁུ་འདི་དེ་ནི་ཅི་དུ་ལྗང་ཕན་གི་ཨ་ནི་ཡེ་ད་བྱས་ནས་ད་འདི་ཅི་རེད་མ་འདི་ཡིན། ཌལ་ཧོ་སི་ན་དཀྱིལ་འཁོར་བླུག་ཡ་ཡོད་ར། དཀྱིལ་འཁོར་འདི་འདི་བླུག་གི་ཆེ་རེད། ཌལ་ཧོ་སི་ནི་བདག་འཇུག་ཚོགས་ཚོགས་ཡ་དེ་གང་ག་བེད་ཌལ་ཧོ་སི་ནི་ཚོགས་འདི་རེད། ཌལ་ཧོ་སི་ལས་ཀ་ཆེ་ཡོད་མ་རེད་འདི། ཕོ་བྲང་རེད་བ་ནི། ཆེ་ཆེ་ཁ་གི་རོ་རང་གི་ཕོ་བྲང་ནི་འདི། འདི་ལའོ་ཟེར་ན་ཁྱེད་རང་ཚོ་ས་དེ་ག་ནས་ར་གི་རེད། ཨའོ། དཀྱིལ་འཁོར་དེ་ས་དེ་ག་ནས་ར་གི་རེད། དཀྱིལ་འཁོར་ས་འདི་ལའོ་ཟེར་ནས། སྔོན་མ་ཨ་ཏི་གི་ཡན་ཆད་ཀྱི་དུས་སུ་དེ་ནས་རོ་ཁོ་རང་ཚོ་གི་མེ་དྲུང་ནས་དེ་རོ་མ་བཞག་དེ་གོང་ལ་རྡོ་དེ་ནས་ལྷུང་ལྷུང་གི་འདུག་བ། དེ་རྡོ་ཨ་ནི་རྡོ་དེ་དུ་བ་དེ་དུ་ཟེར་ནས་བྱུང་བ་དེ་ནས་ཨ་ཏི་ལ་པ་ར་གོ་ལ་མ་ལོ་སར་འགྲོ་ནས། ང་ལ་སུ་སྡོད་ཡོད་མ་རེད། པ་ར་གོ་ལ་མི་ལོ་སར་འགྲོ་གི་རེད། འདི་དེ་ནི་འདི་ཚན་ལུགས་རེད། ཁྱེད་རང་ཚོ་དང་པོ་སྦག་ས་ལ་སླེབས་སོང་། ཨའོ། སྦག་ས་ཨ་སམ་དེ། ཨ་སམ་ལ་སླེབས་མ་རེད། ང་ཚོ་སྦག་ས་སླེབས་རེད། གྲྭ་རྒན་པ་ཚོ་ཨ་སམ་སླེབས་པ་རེད། ང་ཚོ་མ་ནི་འབྲོག་ཡུལ་ནས་མང་ཆེ་ནི་དེ་ནི་སྦག་ས་ལ་སླེབས་པ་རེད། ཁོ་ཚོ་དེ་ནི་ཕར་འགྲོ་ནས་དེ་ནི་མོན་རྟ་དབང་ལ་ཕར་སླེབས་པ་རེད། གྲྭ་རྒན་པ་ཚོ། སྦག་ས་ལ་སླེབས་ནས་ཁྱེད་རང་ཚོ་སྡོད་ས་ག་བ་ཡོད། ཨ་ནི་སྡོད་ས་སྔོན་མ་ཨེ་ཆི་གི་དམག་མི་སྡོད་ས་རེད་ཟེར་ནས་ཁང་པ་ཆེ་པོ་དེ་འདུག་ཨ་ནི་དེ་འདྲའི་བསྡད་ཞིག་རེད། དང་པོ་གཞིས་ཆགས་ལ་སླེབས་ནས་ས་ཆ་དེ་ནང་བ་འགྲོ་སོང་ངས། ཨའོ། གཞིས་ཆགས་ལ་སླེབས་ནས་ལོ་ཆོག་ག་ཨ་ནི་ནི་ཚོ་ཟླ་ལག་ཟེར་དང་ཟླ་ལག་ཟེར་ནི་ལོ་12་བསྡད་རོ། ཨ་ནི་དེ་ནི་མ་ཟླ་ཉི་ཆ་ལ་མ་གཏོང་ནི། ཉི་ཆ་ལ་མ་གཏོང་ནི་དང་པོ་གོ་རུ་བུ་ཟེར་མི་ཁ་དུ་ནི་ཤིང་ཕོ་ནི་དེ། དེ་ནས་འདི་རོགས་རང་གིས་དེ་ཁང་པ་དེ་ཚོ་བརྒྱབ་ནས། ཨ་ནི་ཁང་པ་འདི་ནང་ལོགས་དུ་ཁང་པ་དེ་མ་གཏོགས་ཕྱི་ལོགས་མ་དེ་ཚོ་གང་ས་ས་འཇོག་རེ་མ་གཏོགས་ཡོད་མ་རེད། དུམ་དུམ་དེ་གྲྭ་པ་100་དང་80་དུ་ཞིག་མ་གཏོགས་ཡོད་མ་རེད། དེ་གི་ཁང་པ་ཐོག་ཐོག་དེ་རེད། ད་ནང་ལོགས་དེ་ཨ་ནི་གཞུང་མ་དེ་ཚོ་གང་ག་དེ་ནི་འདི་བྱེད་མཁན་སོ་སོ་གི་འཇོག་རེད་ད། ཁྱེད་རང་ཚོ་དང་པོ་དེ་སླེབས་ནས་ཁྱེད་རང་ཚོ་ལས་ཀ་བྱེད་དགོས་རེད། ཨ་ནི་སློབ་སྦྱོང་བྱེད་དགོས་རེད། དང་པོ་ལ་ཡང་འདི་བྱས་ཙང་ཆེན་ཆུང་ལས་ཀ་ལས་ཀ་ཟེར་ཡ་ལམ་ཁ་ལ་ས་འགྲོ་དགོས་རེད། ཧི་དུ་སྤུ་གུ་འདི་དེ་ནི་འགྲོ་དགོས་རེད། དེ་ནི་མ་རེད་ལ་ལ་ག་ཚོད་རེད་ཉ། སྒོར་མོ་1་དང་ཨ་ན་8་ཟེར་ཡ་རེད། རེད་རེད། སྒོར་མོ་1་དང་ཨ་ན་8་ཡོད་རེད། ནི་མ་རེད་དེ་དེ་སྤྲད་རེད། དེ་ལས་ཀ་འགྲོ་དགོས་རེད། གོ་པ་ནི་སུ་སྤུ་གུ་འདི་འདི་འགྲོ་དགོས་རེད་གང་ག་སློབ་སྦྱོང་ག་འདྲ་ག་འདྲ་བྱས་ཡིན། སློབ་སྦྱོང་བྱས་ཡིན། དེ་ལས་ཀ་བྱེད་པའི་སྐབས་སུ་མཉམ་ལས་ཡོད་བྱོས་བ་རྒན། དེ་སྐབས་སུ་ཨ་ནི་ཕྲུ་གུ་ཚོ་དཔེ་མཚམས་མ་བཏང་དེ་འདྲ་ཡོད་རེད་བ། ཨོ་རེད། དེ་འདུག་བ་དུས་ཚོད་བྲལ་དེ་གི་ནི་སློབ་སྦྱོང་བྱེད་ཀྱི་དུས་ཚོད་འགྲོ་གི་འདུག་ག་རེ་ཟེར་ན་ར་བ། དེ་བལྟས་སུ་མ་འདི་ཡོད་མ་རེད། འདི་ལས་ཀ་མི་ལས་པ་ལ་འདི་རེད། དེ་ནི་ཁོ་པ་ལ་ཁ་ཁོ་པ་ལ་དགོང་དག་ནི་དེ་ནི་དཔེ་ཆ་ལྟ་རྒྱུ་རེད་མ་གཏོགས། ཁོ་པ་ཆུ་ཚོད་8་པ་ལ་འགྲོ་གི་རེད། དགོང་དག་ཆུ་ཚོད་ག་ཚོད་ལ་མཚམས་བཞག་རེད། དགོང་དག་ནི་ཡང་ཆུ་ཚོད་5་པ་ཚོ་ལ་མཚམས་བཞག་གི་རེད། དེ་ནི་མང་བོ་ཁ་ལག་ཟ་དེ་ནི་ལས་ཀ་ཡོད་མ་རེད། དེ་ནི་དཔེ་ཆ་གཟིགས་གི་འདུག་དཔེ་ཆ་གཟིགས། ཅིག་ཁ་འདོན་དུ་འདོན་གི་འདུག་ཁ་འདོན་དུ། ལས་ཀ་འདི་ལྟ་རྟོག་བྱེད་མཁན་འདྲ་བོ་རྒྱ་གར་གཞུང་ཡིན་གྱི་ར། རེད། རྒྱ་གར་གཞུང་རེད། ད་དེ་ནི་ང་རང་ཚོ་གི་ནི་བཅུ་དཔོན་བསྐོས་པ་རེད་དེ་ནི། ལས་ཀ་དག་གི་བཅུ་དཔོན་བསྐོས་ནས། བོད་ལ་ཡིན་ན་ཁྱེད་རང་ཚོ་བོད་གཞུང་གི་ཞབས་བརྟན་ག་རེ་ག་རེ་བྱེད་ཀྱི་ཡོད། གཞུང་གི་དེ་ཉམས་ལ་བཀའ་ག་ཚོད་གཏོང་ཐུབ་ན་དེ་སྟོད་རྒྱ་མཚོ་ནི་སྟོད་རྒྱ་མཚོ་དགོས་རེད། དེ་ནི་སྦྲང་མ་བསགས་ཞུ་ན་སྦྲང་མ་བསགས་དགོས་རེད། དེ་ག་རེ་གཞུང་གི་ག་རེ་གནང་ཐུབ་ན་དེ་ནི་བྱེད་དུ་འགྲོ་རྒྱུ་རེད། ཞབས་བརྟན་དེ་མ་ལོ་དེ། ཨའོ། མང་པོ་དེ་ཞབས་བརྟན། ཞབས་བརྟན་མང་པོ་ཡོད་རེད། ད་ཨ་དུ་ལ་ཆོས་ཁྲིད་ལ་མ་གཏོགས་ཚོང་ལུགས་ཡོད་མ་རེད་བ། ལས་ཀ་ལས་དགོས་རེད་བ། ཨ་ནི་ལས་ཀ་ཚར་ནས་འདི་ཡག་པོ་ཚར་ནས་དེ་ནི་ལོ་ཨ་ནི་ལས་ཀ་ཡོད་མ་རེད། ད་ཡག་པོ་འདི་ན་ཞིང་ཁ་ནང་དུ་གཏོང་གི་རེད། ནི་བོད་ལ་ཡིན་ན་རྒྱ་གར་ལ་ཡིན་ན་ཁྱེད་རང་ཚོ་དེ་རྒྱལ་བ་རིན་པོ་ཆེ་རབ་གནས་གནང་གི་ཡོད་རེད་མང་པོ། ཨའོ། རྒྱལ་བ་རིན་པོ་ཆེ་ལ་རབ་གནས་གནང་གི་ཡོད་ས། རབ་གནས། རྡ་རམ་ས་ལ་དེ། ང་ལ་རབ་གནས་དེ་ང་ཚོ་འགྲོ་གི་རེད། བོད་ལ་དེ་འདྲ་ཡོད་ན། བོད་ལ། བོད་ལ་ཡོད་མ་རེད། བོད་ལ་ཀུན་ནས་འདི་རྒྱལ་བ་རིན་པོ་ཆེ་བཞུགས་ས་འདི་རྩེ་ཟེར་གྱི་ཡོད་རེད། དེ་ནི་ལྷ་ས་རང་ལ་རེད་མ་གཏོགས་ཡར་འགྲོ་དགོས་ཡོད་མ་རེད། དེ་རྩེ་ཆོས་ཐོག་ཚོ་བ་ཡོད་དེ་ཡར་འགྲོ་ཚོ་ས་འགྲོ་གི་རེད། བཏང་བོད་ལ་ཡིན་ན་ཁྱེད་རང་ཚོ་ཞབས་བརྟན་བྱེད་དགོས་ན་ཞབས་བརྟན་བྱེད་ས་དེ་ལྷ་ས་གཅིག་པོ་ཡིན་ན་ག་ས་ག་ལ་བྱེད་ཆོག་གི་རེད། ད་འདི་པ་ཡོང་གི་དེ་ནི་ནོར་བུ་གླིང་ཁ་ལ་དེ་ནི་མེ་མཆོད་དེ་ཟླ་བ་གཅིག་རྒྱུ་སྟོད་འགྲོ་ན་ཟླ་བ་གཅིག་རྒྱུ་སྨད་འགྲོ་གི་རེད། ཟླ་བ་རེ་རེ་བསྡད་གི་རེད། དེ་ནོར་བུ་གླིང་ཁ་བསྡད་གི་རེད། མེ་མཆོད་མཆོད་རེད། དེ་ནས་ཡང་ཞབས་བརྟན་ཚོགས་དགོས་ན་དེ་ནི་ད་གཞུང་གི་བཀའ་གནང་སོང་ན་དེ་ནི་ད་ཁོང་ཚོགས་ཀྱི་རེད་གསུངས་ནས། ཨ་ནི་རྩེ་ཆོས་སྡུག་གསུམ་ནི་ཡར་རྩེ་ལ་ཡར་འགྲོ་དགོས་རེད་ཡང་། ཆུ་མིག་ལུང་ཡིན་ན་ཁྱེད་རང་ཚོ་སྐུ་ཐང་དང་སྐུ་འདྲ་དམིགས་བསལ་འདྲ་པོ་ཅིག་ཡོད་ན། ཆུ་མིག་ལུང་དེ་མི་འདྲ་དེ་ད་དེ། སྐུ་ཐང་དེ་བྱས་དེ་ནི་དེ་དང་དེ་ཡག་པོ་ཞིག་ཡིན། ཆོས་རྫས་དེ་བྱས་རེད་དེ། ཡག་དེ་ཞིག་པོ་ཡིན་ཟེར་གི་རེད་ད། རྐང་རྫས་ཀྱི། ཁྱེད་རང་ཚོ་ཆོས་ཐོག་ལ་ཕེབས་ན་ཁྱེད་རང་ཚོ་སྐུ་ཐང་མདུན་ཆེན་པོ་དེ་ག་འདྲ་འཁྱེར་དགོས་རེད། ཁོ་རང་ག་བ་འཁྱེར་དགོས་མ་རེད། ཆོས་ཐོག་ཁོ་རང་ལ་འཁྱེར་དགོས་གཅིག་མ་འདོད་མ་རེད། གཅིག་འཁྱེར། ཨ་ནི་ཤེས་རབ་སེང་གེ་གི་འབྲས་སྤུངས་དེ་འདི་གང་འཁྱེར་དགོས་རེད་བ། འདི་ག་ས་ག་འཁྱེར་དགོས་རེད། འདི་སྲིད་སྐྱོང་ཚོགས་འདི། ལག་པ་ནས་འཁྱེར་དགོས་རེད། ཨའོ། ལག་པ་ནས་འཁྱེར། མ་རེད་མ་རེད། དེ་ཕྱག་མཛོད་ཀྱི་གཏོང་གཏོང་མཁན་ཅིག་ཡོད་རེད་བ། འོ་དེ་འཁྱེར་གི་རེད། ཆོས་ཐོག་ནད་པ་ཟེར་ནས་དེ་གིས་འཁྱེར་གི་རེད། འདི་བྱས་ཏེ་དེ་བ་ལེ་བ་འདི་ད་ལ་རྒན་བློ་གྲོས་ཟེར་གྱི་ཡོད་རེད་འདི། ཁོ་ཅིག་ཆོས་ཐོག་ནད་པ་རེད། ཁོས་འཁྱེར་བ་རེད་བ། མ་གཏོགས་གཞན་དེ་བ་ཕ་ས་ནས་འདི་དྲ་ཁོང་ནས་ཁོའི་མིང་དེ་འཁྱེར་བ་འདུག་བ། གང་གི་སྐུ་དེ། ཨོ། དེ་ད་ག་ནས་འདི་པ་ཅིག་འདུག་དེ། གོ་ཅིག་འདུག་བ་དེ། ངོ་མ་དུ་པོ། ད་ལྟ་ང་ཚོ་གསོ་སྦྱོང་ཁེལ། ཨོ་གསོ་སྦྱོང་ཡ་དེ་དེ། ད་འདི་ཤེས་རབ་སེང་གེ་གི་འདི་སྤང་ཡོད་ཟེར་དེ་དེ་འདི་ནི་ཡོད་ཟེར་བ་རེད། འདི་དེ་ཆོས་ཐོག་ནད་པ་འཁྱེར་བ་རེད། དུ་བ་ལྷས་རེད་མ་གཏོགས་ད། ད་བྱིན་རླབས་རྟེན་ཆེན་པོ་དེ་ཚོ་གང་ག་ཆེན་དེ་ལྷ་ས་ལྷ་ཡང་མ་རེད་དེ་འདི་ཁེ་ཐོག་རེད་ད། སྐུ་ཐང་གང་ག་བྱས། ཤེས་རབ་སེང་གེ་འབྲས་སྤུངས་བྱས་དེ་ཚོ་གང་ག་ལྷས་ཐོག་རེད། རྒྱལ་བ་རིན་པོ་ཆེ་དང་པོ་ཌལ་ཧོ་སི་ལ་ཕེབས་དུས་རྒྱུད་སྨད་གྲྭ་པ་དེ་ཚོ་ག་རེ་ག་རེ་གསུངས་པ་རེད། ཌལ་ཧོ་སི་ལ་དང་པོ་སྐུ་མདུན་ཕེབས་དུས་ཙམ་པ་དང་པོ་ཅིག་མཇལ་ཡོད་རོ། འོ་རེད། དེ་དུས་ཙམ་པ་སྐུ་མདུན་གྱིས་བཀའ་ག་རེ་གནང་སོང་གྲྭ་ཚང་། དེ་དུས་བཀའ་དེ་ནི་ད་ཁྱེད་རང་ཚོ་དེ་འདྲ་སླེབས་ནི་ཡག་པོ་རེད་གསུངས་སོང་། དེ་ད་ཡག་པོ་ཞིག་རེད། དེ་ནི་ད་ང་ཚོ་རང་གནས་ཚོགས་འདུ་རང་གནས་ཚོགས་འདུ་རེད། དེ་ནི་ཕེབས་སོང་། དེ་ང་ཚོ་ཇ་ཤ་མཆོད་པ་བྱས་ནས་དེ་ནི་ཕོར་པ་ཆེན་པོ་ཇ་འཐུང་རོགས། སྐྱབས་མགོན་རིན་པོ་ཆེ་གིས་ད་ཁྱེད་རང་ཚོ་ཤ་ཇ་གན་པ་དེ་འཐུང་གནང་གི་མི་འདུག་པས་ཟེར། གནང་གི་མི་འདུག་ཟེར་སོང་། དེ་ནི་ཁེ་སོང་རེད་ཟེར་སོང་། གཞན་དག་བཀའ་སློབ་ག་རེ་གནང་ཡོད། ཨའོ། བཀའ་སློབ་ག་རེ་གནང་ཡོད་ན། ད་བཀའ་སློབ་ཞིབ་པོ་ང་འདི་ཞུ་བ་ངེས་མ་སོང་། མཇལ་ཚར་འདུག་སྒྲིག་ཡིག་སྐོར་འདྲ་བོ་འདི་འདྲ། ཨའོ། ཆོ་ག་ཕྱག་ལེན་མ་ཉམས་པ་བྱེད། འདི་གསུངས་རེད། ད་སྤྱིར་བཏང་གི་བྱས་ཙང་ནི་ད་ང་རང་ཚོ་འདི་ནི་དམངས་གཙོ་ཡིན་ཟེར་འདི་འདྲ་ཟེར་ནཱ་རོ་འདི་དུམ་གསུངས་ད། ནཱ་རོ་ཞིག་གསུངས་རོ། ད་ག་ར་གི་བུ་ཡིན་ན་ལ་དེ་ནི་བས་ཤེས་ཡོན་ཡོད་ན་དེ་ནི་བས་གཞུང་གི་ལས་ཀ་ལས་ཆོག་ཟེར་ད། བོད་རང་ཡིན་ན་ཅི་ནི་འདི་ནི་སྐུ་དྲག་གི་རིགས་རྒྱུད་ཅིག་ཡོད་རོ། དེ་མ་གཏོགས་གཞན་དག་ལས་ཆོག་མ་རོ། སྐུ་དྲག་ཁོ་རང་གི་རིགས་རྒྱུད་ཅིག་ཡོད་རོ། དེ་ཚོ་གི་དེ་ནི་མ་དཔོན་པོ་བྱས་མ་བཟོ་ཡ་མ་འདུག་མི་དཀྱུས་མ་དེ་འདྲ་ཡང་འདི་ཡང་འགྲོ་ཆོག་ས་ཡོད་མ་རེད་བ། ཨ་ནི་འདི་ད་ལ་བ་ཚོས་དོ་མི་དེ་གསུངས་རེད་ད། ཨ་ནི་བྱས་ཙང་ག་ར་གི་བུ་ཡིན་ན་ལ་དེ་ནི་ཤེས་ཡོན་ཡོད་ན་ཨ་ནི་བྱེད་ཆོག་གི་རེད། འདྲ་མཉམ་ཡིན་ཟེར་ད། དེ་འདྲ་གསུངས་རེད་ད། རྒན་ལགས། དེང་སང་རྒྱ་གར་ལ་མཚམས་སྡོད་མཁན་དེ་ཚོ་ཁོང་ཚོ་མཚམས་ག་རེ་ག་རེ་བསྡད་ཀྱི་ཡོད་རེད། ད་མཚམས་ནི་བདེ་སྲུང་སྲུང་གི་མཚམས་བསྡད་ཀྱི་རེད། གསང་འདུས་ཡིན། ཨ་ནི་ད་རེས་སོང་ནས་རྡུལ་ཚོན་བླུག་གི་འདུག་རྡུལ་ཚོན་མ་བླུག་ལ་ འཇིགས་བྱེད་ཀྱི་མཚམས་མ་བསྡད་ན་བདེ་ཆེན་བླུག་མི་ཆོག་ཟེར་ནས་ད་གང་ག་བདུད་རྩི་མ་བླུག་ལ་འཇིགས་བྱེད་ཀྱི་མཚམས་བསྡད་དགོས་རེད། ཨ་ནི་ཆུ་མིག་ལུང་གི་དེ་མིན་ག་ཚོད་རེད། ང་ཚོ་བརྗེད་དགོས་ཀྱི་མི་འདུག་པས། ད་ལྟ་གསང་བ་འདུས་པ་མཚམས་བསྡད་དགོས་ཀྱི་རེད། འཇིགས་བྱེད་ཡིན་ན་གསང་བ་འདུས་པ་ཡིན་ན་མཚམས་བསྡད་ན་འདི་དུས་ཚོད་ག་ཚོད་འགོར་གྱི་རེད། ད་འདི་ནི་གྲངས་ཀ་ཟེར་མང་ནོ་རེད། གྲངས་ཀ་བརྒྱད་པ་དེ་བསགས་ཀྱི་ཡིན་ན་ནི་མཚམས་འདི་ཟླ་བ་གཉིས་སུ་འགོར་གྱི་རེད། ཨ་ནི་འདུས་པ་ཟེར་ཟླ་བ་རེ་ཙམ་མ་གཏོགས་འགོར་མ་རེད། རྒན་ལགས་མི་ཚེ་ནང་ལ་མཚམས་ག་ཚོད་སྲུང་ཡིན། ང་འདི་བ་དེ་ནི་སྙིང་རྗེ་ཆེ་དེ་རེད། ད་ནི་ལོ་གསུམ་དེ་དེ་རེད། ཨ་ནི་གསང་འདུས་པ་དང་བདེ་མཆོག་དང་འཇིགས་བྱེད་དེ་ཚོ་ཟླ་ལྷག་ཙམ་བསྡད་ཡིན། འཇིགས་བྱེད་སྲུང་ན་དཀའ་ལས་ཡོད་ར། ཨའོ། དཀའ་ལས་ཁག་པོ་འདུག་དཀའ་ལས་དེ་འདི་ཏོག་ཙམ་ཡོད་ར། ད་དེ་ང་ཕྱི་ལོགས་མ་འགྲོ་ཆོག་མ་ལོ། དེ་ནི་གྲངས་ཀ་མ་ལོན་པ་ལ་བསགས་དགོས་རོ། ཆུ་མིག་ལུང་ལ་ཡིན་ན་མཚམས་བསྡད་ན་འགྲོ་སོང་དེ་ཟས་སོང་དེ་སོ་སོ་སྤྲད་དགོས་རེད། ཡང་ན་གྲྭ་ཚང་སྤྲད་དགོས་རེད། ཞལ་ཟས་དེ་གྲྭ་ཚང་སྤྲད་དགོས་རེད། སོ་སོ་ཁ་ལག་གྲྭ་ཚང་གི་ཁ་ལག་ནི་གང་ག་ལ་ཡོད་རོ། ན་སོ་སོ་དམིགས་བསལ་བཟོ་དགོས་ན་སོ་སོ་བཟོ་རྒྱུ་རེད། ཁ་ལག་ཡག་པོ་དེ་བཟོ་དགོས་ན་ནི་སོ་སོ་པེ་ས་སྤྲད་དགོས་འདུག་མི་འདུག་དེ་ལྟོས་མ་རེད། ཞལ་ཟས་དང་ཅིག་སྤྱིར་བཏང་ཁ་ལག་ནི་གྲྭ་མ་གང་ག་ལ་ཡོད་རོ། དེ་སྤྲད་ཡོད་རེད། ལྷོ་ལ་ཡིན་ན་ཁྱེད་རང་ཚོ་གཏོར་མ་དེ་སྦྱང་སྟངས་དམིགས་བསལ་ཞིག་ཡོད་ན། ཨའོ། གཏོར་མ་དེ་ག་འདྲས་གསོ་དགོས་རེད། དེ་ག་འདྲས་སྦྱང་དགོས་རེད། གཏོར་མ་དེ་གཏེར་ཆེན་དེ་ཚོ་ཡིན་ན་ནི་རྩམ་པ་འབུམ་དང་བརྒྱད་ནས་དེ་ནི་35 36་དེ་འདྲས། ནས་ཤོད་དེ་དེ་འདྲས་གཏེར་ཆེན་ཁོ་རང་དེ་ཡེ་ཤང་ཟེར་རྒྱལ་ཤང་ཟེར་དེ་འདྲས་ཡོད་རེད། དེ་ཚོ་ལ་དེ་ནི་གྲངས་ཀ་དེ་ནི་དེ་ནི་གཏོར་མ་ཆེན་པོ་དེ་འདྲས་སྦྱང་དགོས་རེད། བར་དུ་གཏེར་ཆེན་དེ་ད་ག་ཚོད་ཡོད་དེ་འདྲས། ཡིན་ནའི་གྲྭ་པ་གསར་པ་ཡིན་ན་ཁོང་ཚོ་དེ་དང་པོ་གཏོར་མ་གསོ་ན་ག་འདྲས་ཁོང་ཚོ་དེ་སློབ་སྦྱོང་བྱེད་དགོས་རེད། ཨའོ། གཏོར་མ་དང་པོ་སྦྱང་སྟངས་ག་འདྲས་ཞིག་སྦྱང་དགོས་རེད་ཟེར། སྦྱང་སྟངས། ད་དེ་ཚོ་སོ་སོ་སྦྱང་ཡ་རེད། འདིར་ཆུང་ཆུང་དེ་སྦྱང་ནས་སོ་སོ་སྦྱང་སྦྱང་གི་བྱས་ན་ཧ་གོ་གི་རེད། བྱིས་པ་དེ་ནི་པར་བཀྲུས་ནས་དེ་ནི། ཨ་ནི། འདི་འདྲའི་པར་ནི་རྩིག་པ་བརྩིགས་ནས་དེ་ནི་དེ་མ་ཡིན་ཡ་སྦྱང་དགོས་རེད། འདི་ད་ག་དུ་མ་ལས་པས་ད། འདི་འདྲའི་ཆེན་པོ་འདི་འདྲ་སོང་ཡི་གེ་ཡོད་རེད། འཇིགས་བྱེད་ཅིག་བྱས། མགོན་པོ་ཅིག་བྱས། ཆོས་རྗེ་ཅིག་བྱས། ག་རེ་བྱས་ཏེ་ཅིག་བྱས། དེ་འདྲའི་ད་ག་དུ་ཁྱེད་ཅིག་བཞེས་སྦྱང་དགོས་རེད། ནི་ཞིང་ཁ་ཆེ་ཆུང་དུ་ད་ག་དུ་ཡོད་རེད། གཏོར་མ་ཁ་ཤས་དེ་གཏོར་ཆེན་ཡིན་ན་དེ་མེ་འབར་ཡ་འདྲ་པོ་དེ་བཟོ་གི་ཡོད་རེད་ས། ཨོ། གཏོར་མ་ཁ་ཤས་ར་གཏོར་ཆེན་ཡིན་ན། དེ་ཟུར་ལ་མེ་འབར་ཡ་འདྲ་པོ་ཞིག་མེ་ལྕེ་འདྲ་པོ་དེ། དེ་རྒྱུ་མཚན་ག་རེ་རེད། མེ། མེ་རི་མེ་རི། མེ་རི་དེ་ཁོང་། དེ་ལ་ནི་མེ་རི་སེམས་ཅན་ཚོ་ཡོད་མ་རེད། གཏོར་ཆེན་གཏོར་ཆེན་ནི། དེ་ནི་སྒྲོ་ལྟ་བུ་རེད་བ་ད། གྲོང་ཆོག་ཆུ་དོ་ལ་མེ་རི་ཟུར་རོ། རེད། དེ་རྒྱུ་མཚན་ག་རེ་རེད། ད་མེ་རི་ནི་ཤིང་ལ་དེ་ནི་མར་གྱི་དེ་རིན་པོ་ཆེ་ཆ་ལ་མ་འདི་ཡིན་དེ་ཡོད་མ་རེད། དེ་དོན་དག་ག་རེ་རེད། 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 མེ་རི་དེ་གི་དོན་དག་ག་རེ་རེད། ཨ་རེད། ད་མེ་རི་དེ་ཡེ་ཤེས་ཀྱི་མེ་ཟེར་དེ་ནི་བདེན་པ་མ་ཡིན་པའི་ཡེ་ཤེས་ཀྱི་མེ། ཡེ་ཤེས་ཀྱི་མེ་ཟེར། དེ་འདྲའི་གི་དོན་དག་རེད། ཨ་ནི། སྤྱིར་བཏང་གཏོར་ཆེན་ཡིན་ན་རང་ཉིད་གཏོར་ཆེན་ན་འདྲ་འདྲ་པོ་སྲ་བརྟན་ཧྲིན་པ་དེ་ག་རེ་བྱེད་ག་བྱེད་ཀྱི་ཡོད་རེད། ཨའོ། ག་རེ་བྱེད་ག་གཏེར་ཆེན། གཏོར་ཆེན། གཏོར་ཆེན་འདྲ་པོ་འདི་ར། གཏོར་ཆེན་འདི་སྲ་བརྟན་འདི་བྱས་ན་འདི་ག་རེ་ལ་ཕན་གྱི་རེད། གཏེར་ཆེན་འདི་ནི་བྱས་ཙང་དང་པོ་ཤེས་རབ་སེང་གེ་སྙུང་གཞི་བཞེས་ནས་དེ་གི་སློབ་མ་ཚོ་གིས་དེ་ནི་གཏེར་ཆེན་ཚོགས་ནས་དེ་ནི་སྙུང་གཞི་བཏང་ཡིན་ཟེར་དེ་འདྲའི་བཤད་ཚུལ་རེད། དེ་ད་ནི་ད་རེས་སོང་ན་དེ་བྱས་ཙང་། ཐོག་མ་མཁའ་འགྲོའི་མཆོད་རྟེན་དེ་ནི་ཡར་བཟོ་ནས་མར་ལོག་དེ་བྱས་ནས་བྲག་དམར་བཏགས་ཡིན་ཟེར་བ་རེད། ད་དེ་ནི་ཆོས་རྗེ་གི་གཏོར་མ་དེ་ནི་ཀུན་ཤེས་མཁན་པོ་ལ་ཡིན་ཟེར་ནས་ཀུན་ཤེས་མཁན་པོ་གིས་དེ་ནི་འདི་ལ་ཁ་བརྡ་གཏོང་འདི་ལ་བྱེད་དགོས་རེད། བོད་ལ་ར་བོད་ལ་ནམ་རྒྱུན་གྲྭ་པ་ཁ་ཤས་ལོ་ཆུང་ཆེ་ཡན་དེ་ཚོ་ཆོས་ཐོག་ལ་འགྲོ་དགོས་ར། གྲྭ་པ་གསར་པ་དེ་ཚོ་ཆོས་ཐོག་ལ་འགྲོ་དགོས་ར། གྲྭ་པ་རྒན་པོ་དེ་ཚོ་ཆོས་ཐོག་ལ་འགྲོ་དགོས་མ་རེད། འགྲོ་དགོས་མ་རེད། ཨ་ནི་ཁོང་ཚོ་ལྷ་ས་ལ་བཞུགས་ན་ག་རེ་ག་རེ་བྱེད་དགོས་ར། ཆོས་ཐོག་ཕེབས་མ་མྱོང་མཁན་དེ་ཚོ་ལྷ་ས་ལ་ག་རེ་གནང་གི་ཡོད་རེད་ཟེར། ཆོས་ཐོག་ཕེབས་མ་མྱོང་བྱས་ཙང་ལོ་6་ལ་དེ་ནི་གང་ག་འགྲོ་གི་རེད་ཟེར། ལོ་6་རེད་ཚར་སོང་ན་དེ་ནི་ཐག་རིང་པོ་རིང་པོ་དགོས་ཀྱི་ལྷ་ས་ལ་འགྲོ་ཡ་དེ་ནི་འགྲོ་གི་རེད་ཟེར་ཟེར་ཏེ། ངས་ཚོགས་ཉི་མ་རྟག་པར་ཡོད་ར། ད་ཉི་མ་གཉིས་རེ་ཟུག་དེ་ཆོས་ཐོག་ཉི་མ་དེ་ཡིན་བ་དེ་ཡོད་མ་རེད། ཁོ་རང་ཆོས་ཐོག་གཅིག་ཚོགས་ཚར་སོང་ཆོས་ཐོག་གཅིག་མི་ཚར་བ་དེ་དེ་ནི་ཡང་དེ་བ་ཚ་ལ་དེ་ནི་ཉི་མ་གཉིས་ཟུག་དེ་གཅིག་ཟུག་དེ་ཆོས་ཚང་ཡོད་རེད་མ་གཏོགས་ཡིན་ཡོད་མ་རེད། ཚོགས་གི་རེད། རྟག་པར་ཚོགས་གི་རེད། ལགས་སོ། ལགས་སོ།